འཆང་ཆེན་ཏེ་ལོ་ནཱ་རོ་དང་། མར་མི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། དག་པའི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱབ་ལ་གུས་ཕྱག་འཚལ། མངལ་གྱིས་མ་གོས་པདྨའི་སྦུབས་ལས་འཁྲུངས། མཐུ་སྟོབས་ནུས་པས་སྣང་སྲིད་དབང་དུ་སྡུད། བོད་ཡུལ་བསྟན་པའི་ཉི་མ་གསལ་མཛད་པ། པདྨ་འབྱུང་གནས་ཁྱབ་ལ་གུས་ཕྱག་འཚལ། འདས་དུས་ཀླུ་རིགས་འབྲོམ་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀུན་གྱི་བདག་ཉིད་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། དམ་ཆོས་ལྔ་ལྡན་གྱི་ཕོ་བྲང་ན། ཟབ་ལམ་ཆོས་དྲུག་གི་ཁྲི་སྟེང་དུ། རང་རིག་མངོན་གྱུར་གྱི་རྡོ་རྗེ་འཆང་། རྗེ་རཏྣ་ཀརྨ་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་རྒྱས་པར་བྱིན་གྱིས་རློབས། ད་དེ་རིང་འདི། དེ་ནི་ད་ང་རང་ཚོ་བྱེས་ཀྱི་གདན་ས་ཆེན་པོ་བྱང་ཆུབ་གླིང་གི་ད་བཤད་གྲྭ་ལ་ཡ་ཨེ་ནི་དེ་རིང་འདུག་སེ་བཅར་བྱས་དེ་འདྲ་བྱུང་བ་རེད། ད་འདི་ཅིག་དེ་ད་ལོ་འདི་འདྲའི་བཅར་ཡག་གི་རྒྱུ་རྐྱེན་རྟེན་འབྲེལ་རེ་བོ་ཞུས་པ་ཡིན་ན་ཨེ་ནི། ད་ཟླ་ཉིན་ཟེར་བ་རེད་པ། ད་ལྟ་ང་རང་ཚོ་ཕྱི་ལོ་2019ལོ་ལ་ཨེ་ནི་བཤད་གྲྭའི་སློབ་སྤྱི་རྒན་གཞོན་རྣམ་པ་གཉིས་ཀྱིས་ཨེ་ནི་ད་འདི་འདྲའི་ཅིག་རྟེན་སྙིང་གི་ད་ཁྲིད་ལུང་འདྲ་བོ་ཅིག་དེ་ཞུ་ཡག་ཡོང་ཐུབ་ན་ཡག་པོ་འདུག་དེ་འདྲས་སུ་བཀའ་གནང་སོང་། ཨ་ནི་དེ་འདྲའི་བཀའ་གནང་བ་ཡིན་དུས་ཙང་ནས་ད་དེའི་ཐོག་ལ་ད་ག་རེ་ཟེར་བ་རེད། སྐབས་དེ་ང་རའི་ད་ཅིག་རྩ་བའི་ཨ་ནི་ལོ་ཡང་ནག་སུ་འདྲ་བོ་རྒན་འཁོགས་རེད། གཅིག་ནས། གཉིས་ནས་ཆ་མཚོན་ནས་བཤད་པ་ཡིན་ན་དེ་འདྲས་ཀྱི་ང་རང་རང་ཉིད་ནས་བཤད་པ་ཡིན་ན་དེ་འདྲས་ཀྱི་ཅིག་ད་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན་དེ་འདྲས་གང་ཡང་ད་དམན་པ་ཅིག་ཡིན་དུས་ཙང་ནས་དེ་འདྲས་ཞུ་ཡག་ཅིག་གི་བབ་ཐོག་ཟིག་གི་མི་འདུག་སྟེ། དེ་ཡིན་ན་ཡང་སྐབས་དེ་དུས་ད་རྣམ་པ་གཉིས་ཀྱིས་དེ་འདྲས་ཅིག་བཀའ་གནང་བ་ཡིན་དུས་ད་དེ་འཕགས་པའི་དགེ་འདུན་གྱི་བཀའ། ཨེ་ནི་གཉིས་ནས་ཆ་མཚོན་ནས་བཤད་པ་ཡིན་ན་ད་ང་རང་ཚོ་བཀའ་བརྒྱུད་མཐོ་སློབ་འདི་ཆ་མཚོན་ནས་བཤད་ན་དེ་ནི་ང་རང་ཚོ་མ་འོངས་པའི་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པའི་སོན་རྩ་དང་སྲོག་ཤིང་ལྟ་བུ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཡང་ཅིག་ད་ག་རེ་ཟེར་བ་རེད། རང་སོ་སོའི་ཐོག་ནས་ཕྲ་ལ་ཕྲན་བུའི་གི་ཅིག་ཞབས་ཕྱི་སྒྲུབ་ཐུབ་པ་དེ་འདྲ་ཡིན་ན་དེ་ནི་ཅིག་རང་ཉིད་ཀྱི་ངོས་ནས་ད་བསོད་ནམས་ཀྱི་ཚོགས་རྫོགས་ཡག་དང་ཨེ་ནི་ཚོགས་བསགས་སྒྲིབ་སྦྱང་ཞིག་ད་དེ་འདྲ་ཅིག་ཡོང་ཡག་གི་གཞི་འདྲ་བོ་རེད། ཨེ་ནི་གཉིས་ནས་ད་ཅིག་ད་ནི་དེ་གའི་ད་བལ་ཡུལ་ལ་ཡང་བཀའ་རྙིང་བཤད་སྒྲུབ་གླིང་ལ་ཡང་དེ་ནས་དམ་ཆོས་དགོངས་པ་གཅིག་པའི་སྣང་མཛད་ཡེ་ཤེས་སྒྲོན་མའི་ཐོག་ནས་ཁྲིད་ལུང་འདྲ་བོ་ཅིག་ཕུལ་ཡག་གི་གོ་སྐབས་ཅིག་བྱུང་སོང་། དེ་ནས་ད་དེ་ཡིན་ནའི་ཅིག་ཐེག་ཆེན་བསྟན་པའི་སྙིང་པོའི་ཁྲིད་ལུང་འདྲ་བོ་ཅིག་ཕར་ཕུལ་ཡག་གི་གོ་སྐབས་བྱུང་བ་ཡིན་ན་རང་ཉིད་ཀྱི་མི་ཚེ་མཐའ་མ་འདྲ་བོ་ཅིག་ད་ལོ་79ཟེར་མཁན་འགྲོ་གི་ཡོད་རེད། ཨ་ནི་ཅིག་རང་གི་མི་ཚེ་མཐའ་མ་དེ་ཨ་ནི་རྟེན་སྙིང་དགོངས་གཅིག་གི་དེ་འདྲའི་གི་ཅིག་པ་མཆོད་པའི་མཎྜལ་གྱི་ཚུལ་དུ་ཅིག་ཕུལ་ཐུབ་ནས་སྐལ་པ་བཟང་པོ་འགྲུབ་པ་རེད་བསམ། ཨ་ནི་ཅིག་རང་ཉིད་དེ་འདྲའི་ལ་བརྟེན་ནས་ད་ཅིག་དུས་ཚོད་ད་རེས་ཀྱི་དུས་སྐབས་དེ་འདྲ་ཅིག་བཅར་རེད། ཨ་ནི་དེའི་ཐོག་ནས་ད་དེ་རིང་འདི་ཨ་ནི་ཅིག་དངོས་གནས་ང་ ང་རང་ཚོ་མཁས་ཤིང་གྲུབ་པའི་དེ་འདྲའི་གི་སྐྱེས་བུ་དམ་པ་མང་པོ་ཅིག་དེ་ཕེབས་ཡོད་རེད། དེ་འདྲའི་ཡིན་དུས་དེ་འདྲའི་གི་མདུན་ལ་ད་ངས་ཅིག་མར་ཅིག་བཤད་ཁྲིད་འདྲ་པོ་བྱས་ནས་ཅིག་རྣམ་པ་ཚོ་ལ་ཐུགས་ཕན་གསོས་པ་དེ་འདྲ་ཞུ་ཐུབ་ཀྱི་རེད་བསམ་པ་དེ་གང་ཡང་མི་འདུག་སྟེ། དེ་ཡིན་ན་ཡང་ངས་ད་ལྟ་གོང་དུ་གང་ཞུས་འདྲ་པོ་རེད། ཨ་ནི་ཅིག་ད་འདི་ང་རང་ཚོ་དེ་རིང་ང་རང་ཚོ་མཁན་ཆེན་ད་ཉི་མ་རྒྱལ་མཚན་གྱིས་གཙོས་པའི་ཨ་ནི་ཅིག་མཁན་པོ་རྣམ་པ་མང་པོ་ཅིག་འདིར་ཕེབས་འདུག་ཨ་ནི་ད་ནང་བཞིན་གྱི་ཅིག་སྒྲུབ་པ་རྣམ་པ་ཚོ་ཕེབས་ཡོད་རེད། ཨ་ནི་དེ་ལ་ཕྱོགས་མཚུངས་པའི་དེ་ནི་ཅིག་ང་རང་ཚོ་བློ་གྲོས་ཀྱི་རྩལ་དང་ལྡན་པའི་དེ་ནི་ད་བཤད་གྲྭ་བའི་སློབ་མ་མང་པོ་ཅིག་ཕེབས་ཡོད་རེད་ལ། དེ་ནི་བཙུན་དགོན་བསམ་གཏན་གླིང་གི་ཨ་ནི་དེ་ནི་བཙུན་མ་ཚོ་རེད། ཨ་ནི་མཚམས་པ་ཚོ། རྣལ་འབྱོར་སྒྲུབ་པ་གནང་མཁན་ཨ་ནི་དེ་འདྲའི་མང་པོ་ཅིག་ཕེབས་འདུག་ཨ་ནི་དེ་གའི་ཐམས་ཅད་ལ་ཡ་ཨ་ནི་ད་རེས་སྐབས་འདི་དང་བསྟུན་ནས་ཐོག་མར་ཐམས་ཅད་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་བྱས་ནས་འཚམས་འདྲི་ཞུ་ཡ་ཡིན། ད་ག་རེ་ཟེར་ན་ང་རང་ཚོ་2019་ལོ་འདས་ཟིན་པ་རེད། ད་2020་ལོ་ལོ་གསར་པ་ཅིག་ཚུར་ཚེས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཉེ་ཆར་ཉེ་བའི་ཆར་ལ་ད་ལ་དྭགས་ལོ་གསར་ཡིན་ནའི་ད་ཚར་ཚར་བ་དེ་འདྲ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་ཐོག་ལ་ཡང་ཐོག་མར་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་བྱས་ནས་ཞུ་ཡག་འདྲ་བོ་དེ་འདྲའི་གཅིག་དང་། གཉིས་ནས་ད་ད་ལྟ་ངས་འདི་ཞུས་པ་དེ་གོང་དུ་གང་ཞུས་བསྡད་པ་རེད། ངས་ཁྱེད་རྣམ་པ་ལ་ཡང་ཅིག་ཕན་ཐོགས་པ་ཞེ་པོ་ཅིག་ཞུ་ཡག་ཅིག་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་རྗེ་བཙུན་མི་ལ་རས་པས་གསུངས་བསྡད་པ་གཅིག་པ་རེད། ཨ་ནི་ཚིག་འདི་ལ་བརྒྱུད་པའི་བྱིན་རླབས་ཡོད། དོན་འདི་ལ་རྒྱལ་བའི་དགོངས་པ་གནས། ད་ཅིག་ང་རང་ཚོ་ཐེག་ཆེན་བསྟན་པའི་སྙིང་པོ་ཡིན་ནའི་འདྲ། དམ་ཆོས་དགོངས་པ་གཅིག་པ་ཡིན་ནའི་འདྲ། དེ་གས་དེ་ཚིག་འདི་ལ་ཡང་ང་རང་ཚོ་བཀའ་བརྒྱུད་ཀྱི་བླ་མ་གོང་མ་རྣམས་ཀྱི་བརྒྱུད་པའི་བྱིན་རླབས་ཅིག་ཏན་ཏན་གྱི་ཡོད་རེད། ཨ་ནི་དེ་གས་གསུངས་པ་དེ་ཐམས་ཅད་ཀྱང་དོན་དུ་སྟོན་པ་སངས་རྒྱས་ཀྱིས་གསུངས་པའི་རྒྱལ་བའི་བཀའ་ཡི་དགོངས་དོན་དང་ཨ་ནི་མཐུན་པ་ཅིག་གསུངས་ཡོད་པ་ཡིན་དུས་དོན་དེ་ལ་རྒྱལ་བའི་དགོངས་པ་ནས་གསུངས་པ་ནང་བཞིན་རེད། དེ་ཡིན་དུས་ད་ཐེག་ཆེན་བསྟན་པའི་སྙིང་པོ་འདི་སྤྱིར་བཏང་གི་ང་རང་ཚོ་ལམ་རིམ་ཆ་ཚང་ཅིག་དེའི་ནང་ལ་ཡ་གསུངས་ཏེ་དེ་འདྲས་ཅིག་ཡོང་གི་འདུག་ཨ་ནི་དེ་ཡིན་དུས་ད་རྩ་བའི་ཨ་ནི་ཐེག་ཆེན་བསྟན་པའི་སྙིང་པོ་རྩ་བའི་ཐོག་ནས་སྔ་མོ་ཅིག་ཁྲིད་ལུང་འདྲ་བོ་ཅིག་འབྲིང་བོ་ཉི་མ་འཇའ་རེད། དེ་ནས་མཁན་པོ་མཚན་ལྡན་བཟང་པོའི་སྐུ་མདུན་ནས་ཅིག་ཐོབ་ཡོད་རེད། ཨ་ནི་དེའི་རྗེས་ལ་དེ་ནས་ད་ལྟ་ང་རང་ཚོ་མཁན་ཆེན་རིན་པོ་ཆེ་དཀོན་མཆོག་རྒྱལ་མཚན་གྱི་སྐུ་མདུན་ནས་ཨ་ནི་ཟླ་ཉིན་བལ་ཡུལ་ལ་ཡ་ད་ཐེག་ཆེན་བསྟན་པའི་སྙིང་པོའི་དེ་ནས་འགྲེལ་ཆེན་ལེགས་བཤད་ལུང་གི་རྒྱ་མཚོ་ཐོག་ནས་ཆ་ཚང་བ་ཅིག་ཞུ་ཡག་གི་གོ་སྐབས་འདྲ་བོ་ཅིག་བྱུང་སོང་། ཨ་ནི་ད་དེ་རིང་ཞུ་ཡག་གི་འདི་ང་རང་ཚོ་ཡོངས་འཛིན་ཨ་ཡང་ཐུབ་བསྟན་རིན་པོ་ཆེ་གིས་མཛད་པའི་ཨ་ནི་བསྟན་སྙིང་གི་འགྲེལ་པ་ཉི་མའི་འོད་ཟེར་ཞུ་ཡག་དེ་ཆགས་བསྡད་ཡོད་རེད། ཨ་ནི་བསྟན་སྙིང་གི་འགྲེལ་པ་ད་ལྟ་ཉི་མའི་འོད་ཟེར་དེ་ཨ་ནི་ད་རེས་ཉེ་ཆར་བལ་ཡུལ་ལ་ཡ་ཨ་ནི་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། ཨ་ནི་དེའི་སྐབས་ལ་ཡ་དེ་ནས་གྲྭ་ཚང་གི་ཡ་ཞུས་བྱས་ད་ལྟ་འོང་གི་མེད། དེའི་ཁྲིད་ལུང་དེ་ཁྲིད་ཟིན་ནས་ད་རྩ་བའི་ལུང་ཆ་ཚང་ཅིག་གནང་བ་རེད། ཨ་ནི་ད་ག་ནང་བཞིན་གྱི་བདེ་བ་དང་ཀུན་རིག་ལ་སོགས་པ་དེ་འདྲའི་གི་ཆོ་ག་ཁག་ཅིག་གི་ཨ་ནི་ལུང་དང་ཨ་ནི་འབྲིང་པོ་འཕོ་བ་ཆེན་མོ་རེད། དེ་བཞིན་དེ་འདྲའི་གི་རྩ་བ་གནང་ཡ་དེ་འདྲའི་གོ་སྐབས་བྱུང་བ་རེད། ཨ་ནི་དེའི་སྐབས་དེ་ཨ་ནི་རིན་པོ་ཆེ་ལ་ཡ་ཨ་ནི་འདི་ཡོངས་འཛིན་ཐུབ་བསྟན་རིན་པོ་ཆེ་གིས་མཛད་པ་འདི་ལུང་ཅིག་གནང་རོགས་བྱེད་ཟེར་ཞུས་ནས་དེ་འདི་རིན་པོ་ཆེ་གིས་ལུང་གནང་སོང་། དེ་ནས་རིན་པོ་ཆེ་སྔ་མོ་བོད་ལ་ཕེབས་པའི་སྐབས་ལ་འབྲི་གུང་རྫོང་གི་དེ་ནས་བཀྲ་ཤིས་འདོད་འཇོ་ཟེར་ད་དེའི་ཡོངས་འཛིན་ཨ་ཡང་ཐུབ་བསྟན་བཞུགས་ཡོད་ས་རེད། ཨ་ནི་དེའི་སྐབས་དེ་བཀྲ་ཤིས་འདོད་འཇོ་ལ་ཡ་དེ་ནས་ཨ་ནི་རིན་པོ་ཆེ་དང་ཡོངས་འཛིན་རིན་པོ་ཆེ་ཡོངས་འཛིན་ཨ་ཡང་ཐུབ་བསྟན་གྱི་ཚ་བོ་ད་ལྟ་ཅིག་ཡོད་རེད། ཁོང་རྣམ་པ་གཉིས་ལ་ཡ་དེ་ནས་དེ་ལུང་དེ་གནང་བྱུང་གསུང་གི་འདུག་ཨ་ནི་རིན་པོ་ཆེ་སྐུ་མདུན་ནས་ད་རེས་ལུང་དེ་ཅིག་ཞུ་ཐུབ་པ་འདྲ་ཅིག་བྱུང་སོང་། ད་དེ་འདྲ་ཡིན་དུས་ད་ད་རེས་འདི་ཅིག་ལུང་གི་བརྒྱུད་པ་འདྲ་པོ་ཅིག་ད་ཆགས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་དེ་འདྲ་ཅིག་མར་ཞུས་པ་ཡིན་ན་ལུང་གི་ཐོག་ནས་མར་ཅིག་ཞུས་ནས་ཨ་ནི་ལུང་འདྲ་པོ་ཅིག་བྱེད་ཀྱི་རེད་བ། དེ་བྱས་ཨ་ནི་འདི་ཡིན་དུས་ད་རྩ་བའི་ད་ལྟ་རྣམ་པ་ཚོ་གཟིགས་ཡག་དེ་ད་ཨ་ནི་ངས་ད་ལྟ་འདི་མར་ད་ཀློག་ཡག་དེ་ཏོག་ཙམ་ཐེབས་འདྲ་གི་ཡོད་མ་རེད། ད་ངས་འདི་མར་ལྟ་ཡག་འདི་ཨ་ནི་བོད་ནས་ནགས་ཤོད་འབུམ་དགོན་པ་དགོན་གསར་གྱི་དེ་ནི་པར་སྐྲུན་གནང་མཁན་ཨ་ནི་བརྒྱད་བརྒྱའི་རྗེས་དྲན་སྐབས་ཀྱི་དེབ་དེ་རེད། ཨ་ནི་འདིའི་སྒང་ནས་ཞུ་ཡག་དེ་ག་རེ་ཟེར་ན། འདི་ཡི་གེ་འདི་ཏོག་ཙམ་ཅིག་གི་ཆེ་འདུག་ཡི་གེ་ཏོག་ཙམ་ཆེ་བ་ད་ལྟ་བལྟས་འདྲ་པོ་ཅིག་འདུག་དེ་འདྲ་ཡིན་དུས་ཨ་ནི་འདིའི་སྒང་ནས་མར་ཞུས་ན་བསམ་པ་འདྲ་པོ་ཅིག་དེ་བྱུང་སོང་། འདིའི་འགྲེལ་པ་འདིའི་མཚན་ལ་ཡང་ཐེག་ཆེན་བསྟན་པའི་སྙིང་པོ་འགྲེལ་པ་ཉི་མའི་འོད་ཟེར་ཞེས་བྱ་བ་བཞུགས་སོ། ད་ཐོག་མར་འགྲེལ་པའི་མཚན་དེ་ལ་དེ་འདྲ་ཅིག་འདུག་ད་འདི་ཡིན་དུས་སྤྱིར་བཏང་གི་ང་རང་ཚོ་ཐེག་ཆེན་བསྟན་པའི་སྙིང་པོ་ཞུ་ཡག་འདི་ད་ཐེག་པ་སྤྱིར་བཏང་གི་ང་རང་ཚོ་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་ཅིག་ད་དེ་འདྲ་གསུང་གི་ཡོད་རེད་བ། དེ་ཡིན་དུས་ད་གཙོ་བོ་དེ་ཐེག་པ་ཆེན་པོ་ཟེར་མཁན་འདི་ཅིག་ད་ཆེན་པོ་བདུན་དང་ལྡན་པས་ན་དེ་ནི་ཐེག་པ་ཆེན་པོ་ཟེར་ནས་ད་ནི་སེམས་བསྐྱེད་དང་དམིགས་པ་དང་ད་དེ་འདྲས་ཀྱི་ཅིག་རྒྱ་ཆེ་ཆུང་གི་ཐོག་ནས་དེ་ནི་ཐེག་པ་ཆེན་པོ་ཟེར་ནི་ཐེག་པ་ཆེན་པོ་ཁུར་ཆེན་པོ་ཁུར་ཐུབ་མཁན་ཅིག་ལ་ཡང་ཐེག་པ་ཆེན་པོ་ཟེར་ནས་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་ད་དམ་ཆོས་དགོངས་པ་གཅིག་པའི་ནང་ལས་ཐེག་པ་ཆེ་ཆུང་ཁྱད་པར་སེམས་བསྐྱེད་ཡིན་ཟེར་ནས་གསུངས་པ་ཡིན་དུས་ད་ཐེག་པ་ཆེ་ཆུང་ཟེར་མཁན་དེ་གཙོ་ཆེ་ཤོས་དེ་གང་ཟག་སོ་སོའི་བློའི་ད་ཐོག་མར་གྱི་ཅིག་ཀུན་སློང་གི་བསམ་པ་འཁྱེར་ཕྱོགས་ཀྱི་ཐོག་ནས་དེ་ནི་ཅིག་དེ་འདྲས་ཀྱི་དབྱེ་བ་ཅིག་གསུངས་པ་ཡིན་པ་རེད། དེ་ཡིན་དུས་ད་གཙོ་བོ་ཅིག་ཨ་ནི་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བསམ་པས་ཨ་ནི་ཅིག་ད་ཐར་པ་ཞི་བདེའི་གོ་འཕང་ཅིག་སྒྲུབ་དགོས་བསམ་ནས་དེ་འདྲས་ཀྱི་ཕྱོགས་ནས་ཐར་པའི་གོ་འཕང་བྱས་ནས་དེ་ནི་ཉན་ཐོས་དགྲ་བཅོམ་པ་ལ་སོགས་པ་དེ་འདྲས་ཀྱི་གོ་འཕང་མངོན་དུ་མཛད་ཡག་གི་ཐབས་ལམ་དེ་འདྲས་ཅིག་ལ་ཞུགས་མཁན་གྱི་གང་ཟག་ལ་ཡང་དེ་ནི་ཏོག་ཙམ་ད་སེམས་བསྐྱེད་ཏོག་ཙམ་ཆུང་བ་ཡིན་དུས་ཐེག་པ་ཆུང་ངུ་ཟེར་བྱས་ནས་དེ་འདྲས་ཀྱི་ཐ་སྙད་འདྲ་བོ་ཅིག་བྱུང་བ་ཡིན་པ་འདྲ། ད་ཐེག་པ་ཆེན་པོ་ཟེར་མཁན་འདི་ག་རེ་ཟེར་ན་སྤྱིར་གྱི་ད་འཁོར་བའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཨེ་ནི་སྡུག་བསྔལ་གསུམ་གྱི་འཇིག་རྟེན་འདི་ཉིན་རེ་བཞིན་དུ་འཇོམས་པར་བྱེད་གསུངས་པ་ནང་བཞིན་གྱི་དེ་ནི་ཅིག་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་གྱི་སྡུག་བསྔལ་ལ་སོགས་པ་དེ་འདྲས་ཀྱི་སྡུག་བསྔལ་གསུམ་གྱིས་མནར་བསྡད་པའི་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་འཁྱམས་བསྡད་པའི་རིགས་དྲུག་གི་ཕ་མ་སེམས་ཅན་དེ་ཐམས་ཅད་དེ་ནི་ཚེ་རབས་ཐོག་མ་མེད་པའི་དུས་ནས་ཨ་ནི་ཐོག་མེད་དུས་ནས་བདག་ལ་བརྩེ་བ་ཡིས། མ་ནི་སྡུག་ན་རང་གིས་ཅི་ཞིག་བྱ་གསུངས་པ་ནང་བཞིན་གྱི་ཨ་ནི་ད་ཐོག་མེད་དུས་ནས་རང་ལ་བརྩེ་བ་ཆེན་པོ་བསྐྱངས་ནས་དྲིན་ཅན་གྱི་མ་རྒན་དེ་གས་ཐམས་ཅད་སྡུག་བསྔལ་བའི་གནས་ནས་ཐར་བ་ཅིག་བྱེད་བསམ་ནས་ཨ་ནི་དེ་ལྟ་བུ་དེ་ནི་ད་སྙིང་རྗེ་སེམས་ཅན་ལ་དམིགས་པའི་སྒོ་ནས་ཨ་ནི་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་ནས་ཐོབ་བྱ་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱེད་བསམ་པ་དེ་ལྟ་བུ་དེ་ལ་ཡང་དེ་ནི་ཐེག་པ་ཆེན་པོའི་རིགས་ཅན་གྱི་གང་ཟག་གསུང་གི་ཡོད་པ་འདྲ། ཨ་ནི་དེ་ལྟ་བུ་ཐེག་པ་ཆེན་པོའི་རིགས་ཅན་གྱི་གང་ཟག་དེ་ཚོའི་ཉམས་སུ་ལེན་བྱའི་དོན་ལ་བརྟེན་པའི་ད་ཉམས་སུ་ལེན་བྱའི་དོན་ད་གཅིག་དཔེར་ན་ཨ་ནི་བྱང་ཆུབ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་འཇུག་པ་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ། ད་དེ་འདྲའི་སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨེ་ནི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་བསླབ་དགོས་ཡག་གི་དེ་འདྲའི་གི་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་སོགས་པ་དེ་འདྲའི་གི་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་ཉམས་སུ་ལེན་བྱེད་དེ་ཐམས་ཅད་ཨེ་ནི་བསྟན་པའི་དོན་དེ་དག་ཉམས་སུ་ལེན་པར་བྱེད་པ་དེའི་ད་ཅིག་སྙིང་པོ། ད་སྤྱིར་བཏང་གི་རྒྱ་ཆེན་པོ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་པ། སངས་རྒྱས་ཀྱི་གསུང་ལ་བསམ་གྱིས་མི་ཁྱབ་པའི་རྒྱ་ཆེན་པོ། ཨ་ནི་ཆོས་ཀྱི་ཕུང་པོ་84000་ལ་སོགས་པ། ཨ་ནི་བཀའ་ལུང་མདོ་རྒྱུད་ཀྱི་བསྟན་བཅོས་མང་པོ་ཅིག་ཡོད་པ་ཡིན་ན་ཡང་དེ་ཐམས་ཅད་ཀྱི་ད་འདིའི་ནང་ལ་བསྟན་སྙིང་འདིའི་ནང་ལ་ཡང་དེ་ནི་བསྟན་པའི་སྙིང་པོ་གནད་འདི་གའི་ཐམས་ཅད་ཚུར་བྲིས་ནས་བསྡུས་བཞག་པ་ཡིན་དུས་བསྟན་པའི་སྙིང་པོ་ཟེར་བྱས་ནས་འདི་འདྲའི་ཅིག་གསུངས་པ། ད་འདིའི་ཚིག་དོན་འདི་གའི་འགྲེལ་པར་བྱེད་པ་ལ། ཉི་མའི་འོད་ཟེར་ཟེར་ནས་ད་འདི་ད་དཔེ་ཡི་སྒོ་ནས་མཚན་གསོལ་བ་ཡིན་པ་འདྲ། དེ་ནས་ག་རེ་ཟེར་ན་ཅིག་ང་རང་ཚོ་ད་ཅིག་ཐོག་མེད་ནས་གོམས་པའི་དེ་ནི་གཏི་མུག་མ་རིག་པའི་དབང་གིས་དེ་ནི་ཆོས་ཉིད་ཀྱི་དོན་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ཀྱི་མཐའ་ལ་རྨོངས་པའི་མ་རིག་པ་ལ་སོགས་པ་དེ་འདྲ་གི་མ་རིག་པའི་མུན་པ་དེ་གས་ཀྱིས་བསྒྲིབས་བསྡད་པ་ཡིན་དུས་དེ་ལྟ་བུ་མ་རིག་པའི་མུན་པ་དེ་གས་ཕར་སེལ་བར་བྱེད་པ་ལ་ཨེ་ནི་འདིའི་བསྟན་བཅོས་འདི་ཉི་མ་ཤར་བ་ལྟ་བུའི་སྒོ་ནས་དེ་ནི་མ་རིག་པའི་མུན་པའི་ཕྱོགས་ཐམས་ཅད་སེལ་བར་བྱེད་པའི་དེ་འདྲའི་གི་ད་འོད་ཟེར་དང་ལྡན་པ་ཅིག་ཡིན་གསུངས་ནས་ཞེས་བྱ་བ་བཞུགས་སོ་ཟེར་ནས་ད་ཐོག་མར་མཚན་གྱི་ད་ཅིག་གསོལ་ཚུལ་འགྲེལ་པ་འདི་ལ་དེ་ནི་ང་རང་ཚོ་ད་བཤད་གྲྭའི་རྣམ་པ་ཚོ་ད་མཁྱེན་མཁྱེན་པ་རེད་བ། ང་རང་ཚོ་དཔེ་ཡི་སྒོ་ནས་མཚན་གསོལ་བ་དོན་གྱི་སྒོ་ནས་མཚན་གསོལ་བ་ཟེར་མཁན་དེ་འདྲ་ཡིན་དུས་ད་འདི་དཔེ་དོན་གཉིས་ཀའི་སྒོ་ནས་མཚན་གསོལ་བ་འདྲ་བོ་ཡིན་པ་འདྲ། ཞེས་བྱ་བ་བཞུགས་སོ། ད་དེ་ནས་འདི་ད་ཡོངས་འཛིན་ཐུབ་བསྟན་རིན་པོ་ཆེ་ཁོང་གིས་ཐོག་མར་འགྲེལ་པ་འདི་མཛད་པའི་སྐབས་ལ་ཐོག་མར་འདི་ལ་ཡང་ང་རང་ཚོ་མཆོད་བརྗོད་ཅིག་མཛད་འདུག་ག། བདེ་ཆེན་ཀུན་བཟང་གསང་བའི་བདག་ཉིད་མཆོག། ལོངས་སྐུའི་སྣང་བརྙན་དཀྱིལ་འཁོར་རབ་འབྱམས་སྤྲོ། མི་མཇེད་ཞིང་དུ་ཤཱཀྱ་ཐུབ་དབང་འགྲུབ། ཡན་ལག་བདུན་ལྡན་རྡོ་རྗེ་འཆང་ལ་འདུད། ད་འདི་བདེ་ཆེན་ཀུན་བཟང་གསང་བའི་བདག་ཉིད་མཆོག་གསུངས་པའི་སྐབས་ལ་དེ་ནི་ཆོས་སྐུ་དེ་གསུང་གི་ཡོད་ས་རེད། སངས་རྒྱས་ཆོས་ཀྱི་སྐུ་ལ་བརྟེན་ནས་གསུང་གི་ཡོད་ས་རེད། ལོངས་སྐུའི་སྣང་བརྙན་དཀྱིལ་འཁོར་རབ་འབྱམས་འགྲོ་གསུངས་པའི་ས་ནས་དེ་ནི་ལོངས་སྐུ། མི་མཇེད་ཞིང་དུ་ཤཱཀྱ་ཐུབ་དབང་འགྲུབ་གསུངས་པའི་སྤྲུལ་སྐུ། དེ་ནི་སྐུ་གསུམ་གྱི་བདག་ཉིད། དེ་ནི་སྐུ་གསུམ་ཐ་དད་མ་ཡིན་གཅིག་པ། ད་ནི་རིགས་དྲུག་པ་རྡོ་རྗེ་འཆང་། ཡན་ལག་བདུན་དང་ལྡན་པའི་རྡོ་རྗེ་འཆང་རེད་བ། དེ་ནས་དེ་འདྲས་ཅིག་གསུངས་འདུག་ད་དེ་ནས་བཀའ་བབས་བཞི་ལྡན་གྲུབ་བརྙེས་ཤེས་རབ་བཟང་། དེ་ནས་བཀའ་བབས་བཞི་དང་ལྡན་པའི་གྲུབ་བརྙེས་ཤེས་རབ་བཟང་གསུང་ཡ་དེ། ད་ཏེ་ལོ་ཤེས་རབ་བཟང་པོ་ཟེར་བྱས་ང་རང་ཚོ་ནམ་རྒྱུན་གྲུབ་ཆེན་ཏེ་ལོ་པ་ལ་ཡ་དེ་ནས་ཏེ་ལོ་ཤེས་རབ་བཟང་པོ་ཞུ་ཡོད་རེད་བ། དེ་ལ་ཡ་དེ་ནས་བཀའ་བབས་བཞི་ལྡན་གསུངས་འདུག་དེ་འདྲས་རེད། དེ་ནས་ད་བཀའ་བབས་བཞི་དེ་ལ་སྤྱིར་བཏང་གི་ང་རང་ཚོ་བཀའ་བབས་བཞིའི་གསུང་ཚུལ་དེ་ལ་ཡ་ཨེ་ནི་ཁ་ཤས་འདྲ་པོ་ཅིག་འདྲ་མི་འདྲ་ཏོག་ཏོག་ཙམ་ཡོང་གི་འདུག་འདུག་དེ་ཡིན་ན་ཡང་དེ་ནི་ང་རང་ཚོ་རིག་འཛིན་ཆོས་གྲགས་ཀྱི་ཆོས་དྲུག་གི་དེ་ནི་བླ་བརྒྱུད་གསོལ་འདེབས་ནང་ལ་ཡ་དེ་ནི་བཀའ་བབས་བཞི་དེ་ལ་ཡ་འདི་གསུངས་འདུག་རིགས་དྲུག་བདག་ཉིད་ཟུང་འཇུག་རྡོ་རྗེ་འཆང་། བྱང་ཆུབ་སེམས་དཔའ་བློ་གྲོས་རིན་ཆེན་ཞབས། འཕགས་མཆོག་དམ་པ་ཀླུ་སྒྲུབ་འགྲོ་བའི་མགོན། གྲུབ་པའི་དབང་ཕྱུག་མ་ཏང་གི་ལ་སོགས། རིམ་པ་ལྔ་དང་གྲོང་འཇུག་འཕོ་བ་ཡི། བཀའ་བབས་བརྒྱུད་པའི་ཞབས་ལ་གསོལ་བ་འདེབས་གསུངས་འདུག་བ། ཨེ་ནི་དང་པོ་དེ་བཀའ་བབས་དང་པོ་དེ་གྲུབ་པ་རྡོ་རྗེ་འཆང་ནས་དེ་ནི་བྱང་ཆུབ་སེམས་དཔའ་བློ་གྲོས་རིན་ཆེན། བྱང་ཆུབ་སེམས་དཔའ་ནས་དེ་ནི་འཕགས་མཆོག་ཀླུ་སྒྲུབ། དེ་ནས་ཀླུ་སྒྲུབ་ནས་དེ་ནས་གྲུབ་པའི་དབང་ཕྱུག་མ་ཏང་གི། དེ་ནས་ད་ག་རེ་བཀའ་བབས་པ་རེད་ཟེར་ན། དེ་ནས་རིམ་པ་ལྔ་དང་གྲོང་འཇུག་གི་འཕོ་བ། གྲོང་འཇུག་དང་འཕོ་བ་དེའི་བཀའ་བབས་པ་རེད་གསུངས་འདུག་དེ་བཀའ་བབས་ཀྱི་གདམས་པའི་བརྒྱུད་པ་གཅིག་དེ་དེ་ཡིན་པ་འདྲ། དེ་ནས་ད་དེ་ནས་གསང་བའི་མཛོད་འཛིན་ལག་ན་རྡོ་རྗེ་འཆང་། གྲུབ་ཆེན་སྐྱེས་བུ་དཔལ་ལྡན་ས་ར་ཧ། འཁོར་ལོ་སྡོམ་པ་མཆོག་གྲུབ་ལཱུ་ཡི་པ། ཟུང་འཇུག་དོན་རྟོགས་མགྲིན་བཅུ་པ་ལ་སོགས། ཕྱག་རྒྱ་ཆེན་པོ་འཁོར་འདས་དབྱེར་མེད་པའི། བཀའ་བབས་བརྒྱུད་པའི་ཞབས་ལ་གསོལ་བ་འདེབས། ད་བཀའ་བབས་གཉིས་པ་དེ་ལ་ཡང་དེ་ནི་གསང་བདག་ལག་ན་རྡོ་རྗེ་དང་རྡོ་རྗེ་གསང་བའི་བདག་པོ་ནས་དེ་ནི་གྲུབ་ཆེན་གྱི་སྐྱེས་བུ་དཔལ་ལྡན་ས་ར་ཧ་པ། དེ་ནི་འཁོར་ལོ་སྡོམ་པ་དངོས་སུ་སྒྲུབ་བསྡད་པ་དེ་ནི་གྲུབ་ཆེན་ལཱུ་ཡི་པ། ད་ལུས་ངག་དྲི་གསུམ་ཞུ་དུས་ཙ་ནས་བདེ་མཆོག་གི་དེ་ནི་སྲོལ་རྒྱུན་དེ་ལ་ཡང་ཁག་ཆེན་པོ་འདྲ་པོ་གསུམ་ཡོང་གི་འདུག་བ། ལཱུ་ཡི་པ་དང་ནག་པོ་པ། དྲིལ་བུ་པ་བཅས་གསུམ་ཡོད་པའི་ནང་ནས་ལཱུ་ཡི་པ་དེ་བྱས། དེ་ནི་ཟུང་འཇུག་དོན་རྟོགས་མགྲིན་བཅུ་པ་ལ་སོགས། ཕྱག་རྒྱ་ཆེན་པོ་འཁོར་འདས་དབྱེར་མེད་པའི། བཀའ་བབས་བརྒྱུད་པའི་ཞབས་ལ་གསོལ་བ་འདེབས་གསུངས་འདུག་དེ་ཡིན་དུས་ད་དེ་ནས་ཕྱག་རྒྱ་ཆེན་པོའི་བཀའ་བབས་ཀྱི་བརྒྱུད་པ་དེ་དེ་ནས་མར་བརྒྱུད་པ་ཅིག་རེད་འདུག་གང་གིས་དེ་ཉིད་མངོན་གྱུར་སུ་མ་དེ། ཀུན་ཏུ་བཟང་པོ་དེ་ཉིད་མཐར་སོན་དང་། འཁྲུལ་པ་རྩད་བཅད་ཐང་ལོ་པ་ཡི་མཚན། ཡེ་ཤེས་དོན་གཟིགས་ཀ་ན་རས་པ་སོགས། གཏུམ་མོ་དགའ་བདེ་རྫོགས་རིམ་ལམ་གྱི་མཆོག། བཀའ་བབས་བརྒྱུད་པའི་ཞབས་ལ་གསོལ་བ་འདེབས། དེ་ནས་སུ་མ་དེ་དང་ཀུན་ཏུ་བཟང་མོ་དང་ཨ་ནི་ཐང་ལོ་པ། དེ་ནས་ཀ་ན་རས་པ་དེ་གས་ནས་མར་བརྒྱུད་ནས་ཨ་ནི་ནཱ་རོ་ཆོས་དྲུག་གི་ནང་གི་གཏུམ་མོ། ད་དགའ་བདེ་ཟུང་འཇུག་གཏུམ་མོ་འབར་འཛག་གི་གདམས་པ་ལ་སོགས་པ་དེ་འདྲས་ཀྱི་གཏུམ་མོ་དང་། ད་ག་ནང་བཞིན་གྱི་ད་ནཱ་རོ་ཆོས་དྲུག་དང་འབྲེལ་བའི་དེ་ནས་ལམ་གྱི་མཆོག་དེ་གས་དེའི་བཀའ་བབས་ཀྱི་བརྒྱུད་པ་དེ་ཟེར་གྱི་ཡིན་པ་འདྲ། རྣལ་འབྱོར་དབང་ཕྱུག་ཌོམ་བྷི་ཧེ་རུ་ཀ། བདེ་ཆེན་མཆོག་བརྙེས་གྲུབ་ཆེན་བི་ན་ས། འཁོར་འདས་དབྱེར་མེད་དོན་གཟིགས་ལ་ཝ་པ། ཁུ་བྱུག་ཨིནྡྲ་བོ་དྷི་ཆུང་བ་སོགས། འོད་གསལ་རྨི་ལམ་སྒྱུ་མའི་ལམ་བཟང་གི། བཀའ་བབས་བརྒྱུད་པའི་ཞབས་ལ་གསོལ་བ་འདེབས། ད་དེ་ནས་ད་ཌོམ་བྷི་ཧེ་རུ་ཀ་ནས་ཨ་ནི་གྲུབ་ཆེན་བི་ན་ས་དང་ཨ་ནི་ལ་ཝ་པ་ཨིནྡྲ་བོ་དྷི་ཆུང་བ། ད་དེ་གས་ནས་མར་བརྒྱུད་ནས་འོད་གསལ་དང་རྨི་ལམ་སྒྱུ་ལུས། ད་དེ་འདྲས་ཀྱི་ད་ཆོས་དྲུག་ནང་གི་རྩ་བའི་ཆོས་བཞིའི་ནང་གི་ད་དེ་གས་དེ་བརྒྱུད་པ་དེ་བྱས་ནས་བཀའ་བབས་བཞི་ཟེར་བྱས་ནས་བཀའ་བབས་བཞིའི་གདམས་པའི་རྒྱུན་འཛིན་དེ་ད་དེ་འདྲའི་གཅིག་གི་ཐོག་ནས་གསུང་གི་ཡོད་ས་རེད། དེ་ཡིན་དུས་ད་སྤྱིར་གྱི་ཡང་དེ་ལ་ཡང་ལས་ཉེ་བརྒྱུད་དང་རིང་བརྒྱུད་ཀྱི་གསུང་ཚུལ་འདྲ་པོ་གཉིས་ཡོང་གི་འདུག་བ། དེ་ནས་རིང་བརྒྱུད་ལྟར་དུ་བྱས་ན་དེ་ནས་ད་དེ་གས་དེ་ནས་ད་ལྟ་གོང་དུ་གང་ཞུས་དེ་ནས་མར་བརྒྱུད་པ་གཅིག་དང་། ཨ་ནི་གཅིག་ཉེ་བརྒྱུད་ནས་བཤད་པ་ཡིན་ན་ད་ལྟ་གྲུབ་ཆེན་ཏེ་ལོ་པ་རང་ལ་དངོས་སུ་རྡོ་རྗེ་འཆང་གིས་དེ་ནས་དེའི་བཀའ་བབས་ཀྱི་གདམས་པའི་བརྒྱུད་པ་དེ་གས་དེ་གསུངས་པ་ཅིག་དེ་འདྲ་ཅིག་ཡོང་གི་འདུག་དེ་བྱས། ལྔ་རིག་པཎ་ཆེན་སྒོ་སྲུང་ནཱ་རོ་པ། སྐད་གཉིས་སྨྲ་བ་ཆོས་ཀྱི་བློ་གྲོས་ཞབས། སྒྲུབ་བརྒྱུད་གཙུག་རྒྱན་མི་ལ་བཅས་ལ་འདུད། ད་འདི་ནས་མར་ཅིག་ད་ང་རང་ཚོ་བཀའ་བབས་ཀྱི་གདམས་པའི་བརྒྱུད་པ་དེ་མར་བརྒྱུད་ཡོང་དུས་དེ་ནས་གྲུབ་ཆེན་ནཱ་རོ་པ་ལ་ཨ་ནི་ཏེ་ལོ་པས་ནཱ་རོ་པ་གནང་། ནཱ་རོ་པས་ད་དེ་ལྟ་བུ་བཀའ་བབས་ཀྱི་གདམས་པའི་བརྒྱུད་པ་དེ་གས་དེ་མར་པ་ཆོས་ཀྱི་བློ་གྲོས་ལ་གནང་། ཨ་ནི་མར་པ་ཆོས་ཀྱི་བློ་གྲོས་ཀྱིས་དེ་ནས་རྒྱ་གར་ནས་ཚུར་བསྒྱུར་ནས་དེ་ནས་ད་བོད་དུ་བསྣམས་ཕེབས་པའི་དམ་པའི་ཆོས་དེ་དེ་ནས་མར་པ་ལོ་ཙཱས་བསྣམས་བསྡད་པ་དེ་ཨ་ནི་སྒྲུབ་བརྒྱུད་ཀྱི་གཙུག་རྒྱན་རྗེ་བཙུན་མི་ལ་རས་པས་དངོས་སུ་ ད་ཉམས་མྱོང་གི་ཐོག་ནས་ཉམས་བཞེས་གནང་ནས། དེ་ནས་དེ་ལྟ་བུ་གདམས་པ་དེ་གའི་དེ་ཨ་ནི་ད་དངོས་གནས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་གདམས་པ་དེ་ཨ་ནི་གདུལ་བྱ་སེམས་ཅན་ལ་ཕན་ཐོགས་ག་འདྲས་ཅིག་ཡོང་གི་ཡོད་མེད་དེ་ལྟ་བུ་ཅིག་ད་དངོས་གནས་རྗེ་བཙུན་མི་ལ་རང་གིས་དངོས་སུ་ཉམས་ལེན་གནང་ནས་ཨ་ནི་ར་འཕྲོད་བསྡད་པ་ཅིག་ཡིན་པ་རེད། རེད་མ་གཏོགས་ཅིག་གིས་ད་ད་ག་སེ་ཅིག་ཁ་སྟོང་པའི་ཚིག་སྐམ་པོ་བཤད་པ་ཙམ་ཅིག་བྱས་ནས་ཨ་ནི་ཅིག་འབྲས་བུ་ཐོབ་ཡ་མེད་པ་དེ་འདྲ་གང་ཡང་མེད་པ་རེད། དེ་འདྲ་མེད། འབྲས་བུ་ཐོབ་ཡ་མེད་པ་དེ་འདྲ་མིན་པ་རེད། དེ་ཡིན་དུས་ཙང་ནས་དངོས་སུ་ཨ་ནི་ད་དངོས་གནས་རྗེ་བཙུན་མི་ལ་རས་པས་དེ་ནི་ད་དངོས་གནས་ཁོང་གི་ཐུགས་ཉམས་སུ་བཞེས་ནས། དེ་ནི་ཚེ་གཅིག་ལུས་གཅིག་ཉིད་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་མཛད་པ། ད་ལྟ་མི་ལའི་རྣམ་ཐར་ལ་སོགས་པ་དེ་འདྲའི་ལ་གཟིགས་ན་རྣམ་པ་ང་རང་ཚོ་ཐམས་ཅད་ཀྱིས་མཁྱེན་ཐུབ་པ་རེད་བ། འོ་དེ་འདྲ་ཡིན་དུས་སྒྲུབ་བརྒྱུད་གཙུག་རྒྱན་མི་ལ་རྗེ་ལའང་འདུད། བརྒྱུད་པ་གསུམ་སྒྲིལ་མཉམ་མེད་འཛམ་གླིང་གྲགས། བརྒྱུད་པ་གསུམ་སྒྲིལ་མཉམ་མེད་འཛམ་གླིང་གྲགས་ཟེར་མཁན་དེ་ད་ང་ཚོ་བརྒྱུད་པ་ཆུ་བོ་གསུམ་སྒྲིལ་དེ་སྙན་བརྒྱུད་གདམས་པ་ཕུན་སུམ་ཚོགས། ང་རང་ཚོ་ཕུན་ཚོགས་ཆོས་རྒྱལ་གྱི་དབྱངས་ནང་ལས་དེ་འདྲས་ཅིག་གསུང་གི་འདུག་བ། དེ་ཡིན་དུས་ད་འདི་བརྒྱུད་པ་གསུམ་སྒྲིལ་གསུང་ཡག་དེ་ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ་ནས་དེ་ནི་བརྒྱུད་པ་ཆུ་བོ་གསུམ་སྒྲིལ་བྱས་ནས་དེ་འདྲས་ཅིག་གསུང་སྲོལ་བྱུང་ཡོད་རེད། དེ་ཡིན་དུས་ག་རེ་ཟེར་ན་དེ་ནི་མཉམ་མེད་དྭགས་པོ་ལྷ་རྗེ་དེ་ཨ་ནི་ཐོག་མར་བཀའ་གདམས་ལ་ཡང་དེ་ནི་བཀའ་གདམས་ཀྱི་དགེ་བའི་བཤེས་གཉེན་ཤེ་བ་གླིང་པའི་དྲུང་དུ་རབ་ཏུ་བྱུང་། ཨ་ནི་དེ་ནས་བཀའ་གདམས་ཀྱི་དེ་ནས་གདམས་པའི་བརྒྱུད་པ་མང་པོ་ཅིག་གསན་ནས། དེ་ནས་མཉམ་མེད་ཇོ་བོ་ཆེན་པོ་ནས་བརྒྱུད་པའི་དེ་ནས་ཅིག་ད་ཟབ་མོ་ལྟ་བའི་བརྒྱུད་པ་མགོན་མཉམ་མེད་ཇོ་བོ་ཆེན་པོ་ནས་མར་ད་མགོན་པོ་ཀླུ་སྒྲུབ་ནས་མར་བརྒྱུད་ཡོང་པ་ཅིག་གི་བརྒྱུད་པ་དེ་ནི་བོད་ལ་བསྣམས་ཕེབས་མཁན་འདྲ་བོ་དེ་གཙོ་བོ་དེ་མཉམ་མེད་ཇོ་བོ་རྗེ་ཡིན་པ་འདྲ། དེ་ཡིན་དུས་ཨ་ནི་མཉམ་མེད་ཇོ་བོ་རྗེ་ནས་བརྒྱུད་པའི་དེ་ནི་ཟབ་མོ་ལྟ་བརྒྱུད་བྱས། ཨ་ནི་ད་ག་ནང་བཞིན་འཕགས་པ་ཐོགས་མེད་ཡབ་སྲས་ནས་མར་བརྒྱུད་ཡོང་པ་ཅིག་གིས་དེ་ནི་དེའི་གདམས་པ་དེ་ཡང་དེ་ནི་ཇོ་བོ་རྗེ་བརྒྱུད་ནས་རེད་བ། བྱམས་ཆོས་སྡེ་ལྔ་ལ་སོགས་པ་དང་ད་དེ་འདྲའི་གི་བརྒྱུད་པ་དེ་གའི་དེ་ཆ་ཚང་བྱས་ནས་དེ་བྱེད་དུས་ཙང་ནས་དེ་ནི་དྭགས་པོ་ལྷ་རྗེ་ལ་ཡང་དེ་ནི་ཟབ་མོ་ལྟ་བརྒྱུད། རྒྱ་ཆེན་སྤྱོད་བརྒྱུད། ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་བྱས་ནས་བརྒྱུད་པ་ཆུ་བོ་གསུམ་སྒྲིལ་དེ་དྭགས་པོ་རིན་པོ་ཆེ་ནས་མཉམ་མེད་དྭགས་པོ་རིན་པོ་ཆེ་ནས་ཡོང་གི་ཡོད་པ་འདྲ། དེ་ཡིན་དུས་མཉམ་མེད་འཛམ་གླིང་གྲགས། ཨ་ནི་ད་འཛམ་གླིང་གྲགས་ཟེར་མཁན་འདི་རྗེ་བཙུན་མི་ལས་ཨ་ནི་དྭགས་པོ་རིན་པོ་ཆེ་ལ་མཚན་གནང་བ་རེད་བ། དེ་ནི་ཁྱོད་ཨ་ནི་དགེ་སློང་རྡོ་རྗེ་འཛིན་པ་འཛམ་གླིང་གྲགས་པ་ཞེས་བྱ་བ་དེ་ཡིན་གསུངས་ནས་མཚན་དེ་འདྲས་ཅིག་གནང་ནས། ད་དེ་འདྲས་ཡོང་ནས་དེ་ནས་བཟུང་སྟེ་དེ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཨ་ནི་དྭགས་པོ་བཀའ་བརྒྱུད་བྱས་ནས་ད་དངོས་གནས་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡང་ད་དངོས་གནས་ཅིག་བསམ་གྱིས་མི་ཁྱབ་པའི་མཛད་རྗེས་ཆེན་པོ་ཡིན་པ། ད་དེ་འདྲས་ཀྱི་དེ་ནི་བརྒྱུད་པ་དེ་བྱུང་ཡོད་པ་ཡིན་པ་རེད། དེ་ཡིན་དུས་མཉམ་མེད་འཛམ་གླིང་གྲགས། རྡོ་རྗེ་རྒྱལ་དང་རིན་ཆེན་དཔལ་གྱི་ཞབས་ཟེར་དུས་ད་ནི་ད་མཉམ་མེད་དྭགས་པོ་རིན་པོ་ཆེ་ལ་ཡང་དེ་ནི་ང་རང་ཚོ་དུས་རྒྱུན་དུ་ནམ་བཤད་ཡག་གི་ད་ཅིག་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་གསུང་གི་འདུག་ཡང་ཟུང་བཞི་ཡ་བརྒྱད་གསུང་གི་འདུག་ད་ལྟར་གང་ལྟར་དུ་དེ་གའི་ཐམས་ཅད་ད་གྱེས་ཡོང་ས་འདྲ་བོ་དེ་ད་གཙོ་བོ་ཅིག་ད་བཀའ་བརྒྱུད་ཆེ་བཞི་ལྟ་བུ་ནས་ཕྱེ་བ་ཡིན་ན་ཐམས་ཅད་དེ་དྭགས་པོ་རིན་པོ་ཆེ་ནས་མར་གྱེས་བསྡད་པ་ཅིག་རེད་བ། དེ་ཡིན་པ་འདྲ། དེ་ཡིན་དུས་ད་ནི་རྡོ་རྗེ་རྒྱལ་ཞུ་ཡག་དེ་ང་རང་ཚོ་འགྲོ་མགོན་ཕག་མོ་གྲུ་པ་རྡོ་རྗེ་རྒྱལ་ཡིན་པ་རེད། དེ་ནི་འགྲོ་མགོན་ཕག་མོ་གྲུ་པ་རྡོ་རྗེ་རྒྱལ་དེ་ལ་དེ་ནི་ད་ནི་ང་རང་ཚོ་བཀའ་བརྒྱུད་ཆུང་བརྒྱད་ཟེར་ནས་འདྲ་ཟུང་བརྒྱད་ཟེར་ནས་འདྲ་དེ་གས་དེ་དཔེར་ན་འབྲི་གུང་སྟག་ལུང་ཨ་ནི་ད་དེ་འདྲའི་གི་ཅིག་འབྲུག་པ་ལ་སོགས་པ་དེ་གས་ཐམས་ཅད་ད་དེ་གས་ཐམས་ཅད་ཨ་ནི་ཕག་གྲུ་རྡོ་རྗེ་རྒྱལ་པོ་ནས་མར་བརྒྱུད་བསྡད་པ་དེ་འདྲ་ཞིག་ཡིན་པ་རེད། དེ་ཡིན་དུས་ད་དེ་འདྲ་ཡིན་དུས་དེའི་སྐབས་ནས་དེ་ནི་རྡོ་རྗེ་རྒྱལ་དང་ཟེར་ནས་ཕག་མོ་གྲུ་པ་བྱས། འགྲོ་མགོན་ཕག་མོ་གྲུ་པ། རིན་ཆེན་དཔལ་གྱི་ཞབས་ཟེར་དུས་ཙང་ནས་ད་ནི་འགྲོ་མགོན་ཕག་མོ་གྲུ་པ་ལ་སློབ་མ་གདུགས་ཐོགས་པ་500་ད་དེ་འདྲས་ཀྱི་ཅིག་ཡོད་གསུང་གི་ཡོད་རེད་བ། ད་དེ་འདྲས་ཀྱི་དཔེར་ན་དེ་དུས་དཔེ་མི་སྲིད་པའི་མཁས་གྲུབ་ཀྱི་སྐྱེས་བུ་དམ་པ་མང་པོ་འདུས་པ་ཡིན་པ་རེད། དེའི་ནང་ནས་དེ་ནི་དཔེར་ན་འབྲི་གུང་པ་རིན་ཆེན་དཔལ། ད་འབྲི་གུང་པ་རིན་ཆེན་དཔལ་དེ་དེ་ནི་ང་རང་ཚོ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ཡིན་པ་རེད། ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ནི་དེ་ནི་ང་རང་ཚོ་ཐམས་ཅད་ཀྱིས་མཁྱེན་གསལ་ལྟར་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྤྲུལ་པ་ཡིན་པ། ཨ་ནི་དེ་ནང་བཞིན་གྱི་ད་ཅིག་དངོས་གནས་ཨ་ནི་ཕག་གྲུ་རྡོ་རྗེ་རྒྱལ་པོའི་ད་དངོས་གནས་ཀྱི་ཅིག་ད་རྩ་བའི་གདན་སའི་བརྒྱུད་པ་འཛིན་མཁན་དང་ཆོས་ཀྱི་བརྒྱུད་པ་འཛིན་མཁན་གྱི་རྒྱུན་འཛིན་གྱི་གཙོ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་རྡོ་རྗེ་རྒྱལ་དང་རིན་ཆེན་དཔལ་གྱི་ཞབས། ཞེ་སྡང་རྡོ་རྗེ་ལ་སོགས་རྩ་བརྒྱུད་ཀྱི། དཔལ་ལྡན་བླ་མ་རྣམས་ལ་གུས་ཕྱག་འཚལ། ད་ཞེ་སྡང་རྡོ་རྗེ་གསུང་ཡག་འདི་དེ་ཡིན་པ་རེད། ད་ག་རེ་ཟེར་རེད་པས། ད་ལྟ་འདི་ང་རང་ཚོ་རྟེན་སྙིང་མཛད་མཁན་འདི་རྣལ་འབྱོར་པ་ཞེ་སྡང་རྡོ་རྗེ་ཞུ་གི་འདུག་བ། ད་རྣལ་འབྱོར་པ་ཞེ་སྡང་རྡོ་རྗེ་ཞུ་ཡག་འདི་ཁོང་གི་ཁོ་རང་གི་རུས་རྒྱུད་ནས་ད་ལྟ་ མཁས་དབང་ར་ས་དཀོན་མཆོག་རྒྱ་མཚོ་མཛད་པའི་དེ་ནི་ད་ལྟ་འབྲི་གུང་བཀའ་བརྒྱུད་ཀྱི་ཆོས་འབྱུང་གི་ནང་ནས་གསུངས་པ་ཡིན་ན། དེ་ནི་ཁོང་གི་རུས་ཀྱི་ཐོག་ནས་མཚན་གསོལ་བ་ཡིན་ན་ངོར་རྗེ་རས་པ་ཞུ་གི་ཡོད་རེད། དེ་འདྲས་གསུངས་འདུག་དེ་ནི་ཁོང་སྐུ་ཆུང་དུས་ནས་རབ་ཏུ་བྱུང་། རབ་ཏུ་བྱུང་བའི་སྐབས་ལ་དེ་ནི་རབ་བྱུང་གི་མཚན་དེ་ལ་ཡང་ཚུལ་ཁྲིམས་མཐར་ཕྱིན་ཟེར་བྱས་ནས་ཞུ་གི་ཡོད་ཡིན་པ་འདྲ། ད་འདི་ཡིན་དུས་ཁོ་རང་ཐོག་མར་ནི་ཆོས་སྒོ་ལ་འཇུག་ས་འདྲ་བོ་དེ་ནི་དཔལ་ལྡན་ས་སྐྱའི་རིང་ལུགས་ལ་ཡང་དེ་འདྲས་ཅིག་ལ་ཡང་ཆོས་སྒོ་ལ་ཞུགས། ཨེ་ནི་ཁ་ཆེ་པཎ་ཆེན་ལ་སོགས་པ་དེ་འདྲས་ཀྱི་དེ་ནི་དྲུང་ནས་སློབ་སྦྱོང་མང་པོ་གནང་། དེ་ནི་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཆོས་མང་པོ་གསན། དེ་འདྲས་ཀྱི་དཔེ་དེ་ནི་མཁས་པ་དཔེ་མི་སྲིད་པའི་དེ་ནི་མཁས་པ་ཕུལ་དུ་བྱུང་བ་ཅིག་བྱུང་ཡོད་ས་རེད། ད་དེ་འདྲས་བྱུང་བའི་སྐབས་ལ་དེ་ནི་རྗེས་སུ་ཁོ་རང་ཅིག་ད་ང་རང་ཚོ་ད་འབྲི་གུང་དགོངས་གཅིག་ནང་གི་ཅིག་གསུང་ཚུལ་ཁ་ཤས་ཡིན་ནའི་རེད། ད་དེ་འདྲས་ཀྱི་ཐོག་ནས་ཏོག་ཙམ་ཅིག་ཨེ་ནི་འཇིག་རྟེན་མགོན་པོའི་གསུང་ཚུལ་ཁག་ཅིག་ལ་ཡང་ཏོག་ཙམ་ཐེ་ཚོམ་དང་དོགས་པའི་གནས་འདྲ་བོ་དེ་འདྲས་ཡོད་པ་དེ་འདྲས་འདྲ་བོ་ཅིག་གཟིགས་ནས་ཨེ་ནི་ཁོ་རང་སྐུ་ངོ་མ་རང་ཨེ་ནི་འབྲི་གུང་ལ་ཡང་ཕེབས། ཨེ་ནི་འབྲི་གུང་ལ་ཕེབས་ནས་ད་ཅིག་སྐྱོབ་པ་རིན་པོ་ཆེ་ལ་ཡང་ཅིག་ད་དོགས་གཅོད་དེ་འདྲས་དང་ཅིག་དེ་འདྲས་དོགས་འདྲི་དེ་འདྲས་མང་པོ་གནང་ཡག་དང་། དེ་ནས་ཅིག་བརྒལ་བརྟག་རེ་བ་གནང་ཡག་གི་དེ་འདྲས་ཀྱི་ཐོག་མར་དགོངས་པ་འདྲ་བོ་དེ་འདྲས་ཅིག་བྱུང་བ་རེད་གསུངས་འདུག་ཨ་ནི་ད་ཡིན་ན་ཡང་དེ་ནི་ཁོ་རང་ཡི་གེ་ཕེབས་པའི་སྐབས་ལ་ཨ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དེ་དེ་ཅིག་ཐ་མལ་པའི་ད་ཅིག་དེ་འདྲས་ཀྱི་བླ་མ་ཅིག་མ་མཇལ་བ་ད་དངོས་སུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དངོས་སུ་རང་ཡིན་བསྡད་པ་འདྲ་བོ་ཅིག་ཁོ་རང་གི་གཟིགས་སྣང་ཐབས་མཁས་གནང་བ་ལ་དེ་འདྲས་འདྲ་བོ་ཅིག་གཟིགས་འདུག་ཨ་ནི་དེ་གཟིགས་པ་ཙམ་དུ་མ་ཟད་པའི་དེ་ནི་ཁོ་རང་གི་ཐུགས་ནང་ནས་དྲི་དགོས་བསམ་པའི་དོགས་པའི་གནས་ཐམས་ཅད་དེ་ནི་འཇིག་རྟེན་མགོན་པོས་ད་མངོན་ཤེས་ཀྱིས་མཁྱེན་པའི་ཚུལ་གྱི་སྒོ་ནས་དེ་ནི་ཨ་ནི་གང་དྲི་འདོད་པ་དེའི་ལན་དེ་གའི་ཚུལ་བཞིན་དུ་ཕར་མ་དྲིས་གོང་ནས་ཚུལ་བཞིན་དུ་གསུངས་པ་ཡིན་དུས་དེ་ནི་དངོས་གནས་ཀྱི་ད་སྟོན་པ་སངས་རྒྱས་དངོས་རེད་དགོངས་པ་དེ་ལྟ་བུ་དེ་འདྲའི་གི་ཅིག་ཐུགས་ལ་དག་སྣང་དང་མོས་པ་མཐར་ཕྱིན་པ་འཁྲུངས་ནས་ཨ་ནི་རྗེས་སུ་སྐྱོབ་པ་འཇིག་རྟེན་མགོན་པོའི་ཞལ་སློབ་ཏུ་གྱུར། ཨ་ནི་དེའི་སྐབས་ལ་ཡང་གསང་མཚན་དེ་ལ་ཡང་ཞེ་སྡང་རྡོ་རྗེ་བྱས་ནས་གསུངས་ཡོད་པ་འདྲ། དེ་ནི་ང་རང་ཚོ་གསང་སྔགས་ཀྱི་དབང་གནང་པའི་སྐབས་ལ་གསང་མཚན་ཅིག་ཡོད་རེད་བ། གསང་མཚན་དེ་ཞེ་སྡང་རྡོ་རྗེ་བྱས་ནས་དེ་འདྲས་གསུངས་ཡོད་པ་འདྲ། དེ་བྱས་ནས་དེ་ནི་སྐྱོབ་པ་འཇིག་རྟེན་མགོན་པོའི་ཞབས་དྲུང་དུ་ལོ་ངོ་12་ཙམ་དེ་ནི་དེ་འདྲས་ཀྱི་བས་ཅིག་ད་ཉམས་ལེན་དང་དེ་ནི་ད་ག་ནང་བཞིན་གྱི་སྒྲུབ་པ་མཛད། ཨ་ནི་དེ་འདྲའི་བྱས་ནས་དེ་བྱུང་དུས་རྩ་ནས་དེ་ནས་ད་གཞུག་གུ་དེ་ད་ཁོང་གི་ད་ཅིག་ཁོ་རང་གི་ད་ཐོག་མར་ད་ཅིག་བླ་མ་ལ་ཡ་ཅིག་འགལ་བ་དང་རྩོད་ད་ཅིག་དེ་འདྲའི་ཅིག་རྩོད་པ་འདྲ་བོ་བྱེད་དགོས་དགོངས་པའི་དགོངས་པ་དེ་འདྲའི་གི་ད་ཅིག་བཤགས་པའི་ཚུལ་དུ་ཟེར་ནས་མི་འདུག་ཨ་ནི་ཅིག་བླ་མ་ལ་ཡ་སྒྲུབ་པའི་མཆོད་པ་ཟེར་ནས་མི་འདུག་དེ་འདྲའི་གི་ཆེད་དུ་ཨ་ནི་ཐེག་ཆེན་བསྟན་པའི་སྙིང་པོ་གཞུང་འདི་བརྩམས་གནང་བ་རེད་འདུག་དེ་ཡིན་དུས་ད་ལྟ་ང་རང་ཚོ་འདི་འོ་དེ་བྱས་ནས་ད་དེ་འདྲའི་གི་ད་ཐེག་ཆེན་བསྟན་པའི་སྙིང་པོ་རྩ་བའི་དེ་ནི་གཞུང་སྐོར་ཚིགས་བཅད་དེ་དང་ཨ་ནི་དེ་ལ་ཡང་འགྲེལ་བ་ལེགས་བཤད་ལུང་གི་རྒྱ་མཚོ་བྱས་ནས་ད་དངོས་གནས་ལེགས་བཤད་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་ད་ཉིན་ད་མཁན་ཆེན་རིན་པོ་ཆེ་སྐུ་མདུན་ནས་ཅིག་ཞུས་པའི་སྐབས་ལས་སོ་སོ་རང་ཉིད་ལས་ཅིག་མྱོང་ཚོར་གྱི་ཐོག་ནས་བཤད་པ་ཡིན་ནའི་ད་དངོས་གནས་དེ་ལེགས་བཤད་དེ་ཚོ་མར་ཅིག་བལྟས་ཡོང་དུས་རྩ་ནས་ང་རང་ཚོ་ཅིག་འབྲི་གུང་བཀའ་བརྒྱུད་དེ་སློབ་སྦྱོང་བྱེད་མཁན་གྱི་ད་ཅིག་སོ་སོའི་རང་གི་སློབ་སྦྱོང་གི་མ་གནང་བའི་མ་གཏོགས་ཅིག་གི་སློབ་སྦྱོང་བྱེད་སའི་ཡུལ་མེད་པ་དང་དཔེ་ཆ་མེད་པ་དེ་འདྲའི་ཁྱོན་ནས་མེད་བསྡད་པ་དངོས་གནས་དཔེ་མི་སྲིད་པའི་བསམ་གྱིས་མི་ཁྱབ་པ་ཅིག་དངོས་འབྲེལ་ཡག་པོ་ཞེ་པོ་ཅིག་འདུག་ཐམས་ཅད་པའི་ལེགས་བཤད་ལུང་གི་རྒྱ་མཚོ་འདི་ནང་ནས་དོན་དག་ག་རེ་དང་ག་རེ་ཡིན་ནའི་ཐམས་ཅད་ཡང་སངས་རྒྱས་ཀྱི་བཀའ་ལ་ཡང་ཁུངས་གཏུགས་བཞག་པ་ཤ་སྟག་ཅིག་བྱས་ནས་གསུངས་བྱས་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་དཔེ་མི་སྲིད་པའི་ཁུངས་བཙན་པོ་དང་ཁུངས་དག་པོ། ཨ་ནི་དེའི་ནང་ལས་པའི་དོན་དག་དེ་ཚོ་ཐམས་ཅད་གནད་དུ་འཕིགས་པ་དང་འདུས་པོ་ཡོད་པ་ད་བསམ་གྱིས་མི་ཁྱབ་པ་འདྲ་བོ་ད་དེ་འདྲའི་ཅིག་སོ་སོ་མྱོང་ཚོར་གྱི་ཐོག་ནས་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་འདུག་ཞེ་སྡང་རྡོ་རྗེ་ལ་སོགས་རྩ་བརྒྱུད་ཀྱི། དཔལ་ལྡན་བླ་མ་རྣམས་ལ་གུས་ཕྱག་འཚལ། བསྟན་པ་ཡོངས་རྫོགས་ཉམས་ལེན་གནད་དྲིལ་བ། མདོ་སྔགས་ཟབ་མོ་ལམ་རིམ་འདི་ཉིད་ནི། བཀའ་གདམས་མན་ངག་གདམས་པའི་རྗེས་འབྲངས་ཏེ། རང་གིས་ཇི་ལྟར་ངེས་བཞིན་བཤད་པར་བྱ། བྱས་ནས་ད་འདི་ཐོག་མར་ད་ལྟ་ཡོངས་འཛིན་ཐུབ་བསྟན་རིན་པོ་ཆེ་ཁོང་རང་ཉིད་ཀྱིས་ཐོག་མར་འདི་མཛད་པའི་སྐབས་ལ་ཡང་ཐོག་མར་མཆོད་པར་བརྗོད་པ་དང་དེ་ནས་རྩོམ་པར་དམ་བཅའ་བ་ཟེར་ཡ་དེ་ཡིན་པ་འདྲ། རང་གིས་ཇི་ལྟར་ངེས་ཤིང་ཤེས་པར་བྱ་ཟེར་དུས་ཙང་ནས་དེ་ནི་བརྩམ་པར་དམ་བཅའ་བ་འགྲུབ་པ་དེ་དེ་ལ་ཡིན་པ་འདྲ། ད་དེ་ལ་འདིར་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་ཞིག་ཞུས། ས་དང་ལམ་ལ་གནས་པའི་རྒྱལ་སྲས་རྣམས་ཀྱི་གྲོལ་ལམ། ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་སྐལ་ལྡན་རྣམས་ཀྱི་འཇུག་ངོགས། རྩ་བརྒྱུད་ཀྱི་བླ་མ་དམ་པ་རྣམས་ཀྱི་ཐུགས་དགོངས། བཀའ་ལུང་མདོ་རྒྱུད་བསྟན་བཅོས་མན་ངག་ཐམས་ཅད་ཀྱི་བཅུད་བསྡུས་པ་འདི། འཆད་པར་བྱེད་པ་ལ་དོན་རྣམ་པ་གསུམ་སྟེ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན་དང་། ཐ་མར་དགེ་བ་མཇུག་གི་དོན་ཏོ་ཞེས་ད། སྤྱིར་བཏང་འདི་ང་རང་ཚོ་ནམ་རྒྱུན་གྱི་གཞུང་ག་རེ་གསུངས་པ་ཡིན་ནའི་དེ་ཐམས་ཅད་ལ་དེ་ནི་ཐོག་མཐའ་བར་གསུམ་གྱི་འདི་ཡོད་རེད་བ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཞེས་ནས་དགེ་བ་གསུམ་གྱི་ཨ་ནི་དོན་བསྡུས་པའི་སྒོ་ནས་གསུངས་པ་ཡིན་དུས། ད་ཐོག་མར་དགེ་བ་ཀླད་ཀྱི་དོན་ལ་བསྟན་བཅོས་ཀྱི་མཚན་སྨོས་པ་དང་འགྱུར་ཕྱག་གོ། ཐོག་མར་མཚན་སྨོས་པ་ནི། རྒྱ་གར་སྐད་དུ་མ་ཧཱ་ཡ་ན་ནི་ཏི་ཤ་ས་ན་ཧྲི་ད་ཡ་ན་མ་ཞེས། ད་ནི་ད་བོད་སྐད་དུ། དེ་བོད་སྐད་དག་ཏུ་ཚུར་བསྒྱུར་བ་ཡིན་ན། ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ་ཞེས་ནས། མ་ཧཱ་ཡ་ན་ཟེར་མཁན་དེ་ཐེག་པ་ཆེན་པོ་གསུང་གི་ཡོད་པ་འདྲ། ནི་ཏི་ཤ་ས་ན་ཧྲི་ད་ཡ་ཟེར་ན་སྙིང་པོ་རེད་བ། སྙིང་པོ། ནི་ཏི་ཤ་ས་ན་ཧྲི་ད་ཡ་ཟེར་དུས་སྙིང་པོ་འདྲ་ཅིག་ཡིན་པ་འདྲ། དེ་འདྲའི་ན་མ་ནི་ཞེས་བྱ་བ། ད་དེ་འདྲའི་ཅིག་ཡིན་པ་རེད། ཅེས་བྱ་བ་ནི། བརྗོད་བྱ་ལ་བརྟེན་ནས་མིང་བཏགས་པ་ཡིན་ཟེར། ད་དེ་ཡང་ལང་ཀར་གཤེགས་པའི་མདོ་ལས། མིང་དུ་བཏགས་པར་མ་མཛད་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། ཆོས་རྣམས་མིང་དུ་བཏགས་པར་མཛད། ཅེས་གསུངས་སོ། རེད། ད་སྤྱིར་བཏང་གི་མིང་དུ་བཏགས། མིང་མ་བཏགས་ན་ཨ་ནི་དེ་ག་རེ་དང་ག་རེ་ཡིན་མཁྱེན་གྱི་མ་རེད་བ། དེ་ཡིན་དུས་ད་དཔེར་ན་ཆོས་ག་རེ་གང་ཡིན་ན་ཡང་དེ་ལ་ཡང་དེ་ནི་ཅིག་མིང་བཏགས་ཡ་དེ་ལ་བཏགས་ཚུལ་མང་པོ་ཅིག་ཡོད་རེད་བ། ད་ཅིག་འདོད་རྒྱལ་གྱི་མིང་བཏགས་པ་འདྲ་བོ་དང་། རྗེས་གྲུབ་ཀྱི་མིང་བཏགས་པ་འདྲ་བོ་དང་། ད་འདི་འདྲས་ཀྱི་ཅིག་གི་འདི་ཚོ་བསྟན་བཅོས་འདི་ཚོ་ལ་ཆ་མཚོན་ནས་ཞུས་པ་ཡིན་ན། བསྟན་བཅོས་ཀྱི་མཚན་སོ་སོའི་ཐད་ལ་ཡང་དེ་ནི་བརྗོད་བྱ་དོན་གྱི་སྒོ་ནས་མཚན་གསོལ་བ་དང་། དེ་ནི་དཔེ་ཡི་སྒོ་ནས་མཚན་གསོལ་བ་ལ་སོགས་པ་དེ་འདྲས་ཡོད་དུས། ད་འདི་གཙོ་བོ་བརྗོད་བྱ་དོན་གྱི་དོན་ལ་བརྟེན་ནས་མཚན་གསོལ་བ་དེ་འདྲས་ཅིག་ཡིན་གསུངས། དེ་ཡིན་པ་འདྲ། དེ་རེད། ཅེས་གསུངས་སོ། གཉིས་པ་འགྱུར་ཕྱག་དང་ཚུལ་མཐུན་པར་བཀོད་པ་ནི་ཟེར། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་འདི་སྤྱིར་བཏང་ང་རང་ཚོ་ནམ་རྒྱུན་མཚན་མཐོང་འགྱུར་ཕྱག་ཟེར་དེ་ལ་ཡང་གཞུང་ཁྲིད་ནང་དུ་གསུང་གི་ཡོད་པ། དེ་ནི་དཔེར་ན་ཅིག་ལོ་ཙཱ་བའི་འགྱུར་ཕྱག་མཛད་པའི་སྐབས་ལ་ཡང་དེའི་སྡེ་སྣོད་སོ་སོའི་ཨ་ནི་ད་ཅིག་བརྗོད་བྱའི་དོན་ལ་བརྟེན་ནས་དེ་ནི་འགྱུར་ཕྱག་མཛད་ཚུལ་ཅིག་ད་སྔ་མོ་གཏན་འབེབས་འདྲ་བོ་ཅིག་གནང་འདུག་པ། དེ་གཏན་འབེབས་གནང་བའི་སྐབས་ལ་དེ་ནི་དཔེར་ན་མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་ཡིན་ན། དེ་ཐམས་ཅད་མདོ་སྡེའི་སྡེ་སྣོད་མང་ཆེ་བ་དེ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དེ་ནི་དྲི་བ་དང་དྲིས་ལན་གྱི་ཚུལ་དུ་མཛད་པ་དེ་འདྲས་ཀྱི་སྒོ་ནས་བསྟན་པ་ཤ་སྟག་ཡིན་དུས། ཨ་ནི་དེ་ལ་བརྟེན་ནས་དེ་ནི་མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་དེ་ལ་ཡང་འགྱུར་ཕྱག་མཛད་དུས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་དེ་འདྲས་ཅིག་བསྟན་པའི་ནང་ང་འདྲ། ཨ་ནི་ད་ག་ནང་བཞིན་གྱི་ད་འདུལ་བའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་དེ་ཡིན་ན། ཨ་ནི་འདུལ་བའི་སྡེ་སྣོད་ཀྱི་བཅས་པ་ཕྲ་ཞིང་ཕྲ་བ་དང་། དེའི་ད་ཅིག་རྒྱུ་འབྲས་ཀྱི་གནད་འགག་ཕྲ་ཞིང་ཕྲ་བ་དེ། འཕགས་པ་ས་བཅུ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་དེ་ནི་ཡུལ་དུ་མ་གྱུར་པ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྟོན་པ་ཁོ་ནའི་ཨ་ནི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་མངའ་བ་ཡིན་དུས་ཙང་ནས། དེ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ནས། ད་དེ་འདྲས་ཀྱི་གཏན་འབེབས་འདྲ་བོ་ཅིག་གནང་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་ད་མངོན་པའི་སྡེ་སྣོད་དེ་ཚོ་ད་ཅིག་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པའི་རབ་དབྱེ་མང་པོ་ཅིག་ཡོད་པ་ཡིན་དུས། ད་གཙོ་བོ་ཅིག་དེ་ཡིན་དུས། དེ་ནས་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས། ད་དེ་འདྲས་ཀྱི་གཏན་འབེབས་འདྲ་བོ་གནང་ཚུལ་དེ་འདྲས་ཅིག་ཁག་གསུམ་བྱུང་ཡོད་ས་རེད། དེའི་ཐོག་ནས་ད་འདིའི་སྐབས་དེའི་མཐུན་པ་དེ་ཨ་ནི་འགྱུར་ཕྱག་དེ་འདི་ག་རེ་ཟེར་ན། ཐེག་ཆེན་བསྟན་པའི་སྙིང་པོ་ཡིན་དུས། ད་ཐེག་པ་ཆེན་པོའི་མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པའི་ཁོངས་སུ་འདྲ་བོ་ཅིག་བྱས་ནས། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཅེས་པ་སྟེ། ད་སྒོ་གསུམ་གུས་པས་འདུད་པ་ནི། ཀུན་རྫོབ་མོས་གུས་དག་སྣང་གི་ཕྱག་དང་། ཡུལ་ཡུལ་ཅན་གཉིས་སུ་མེད་པར་རྟོགས་པ་ནི། དོན་དམ་ལྟ་བ་མཇལ་བའི་ཕྱག་གོ། ནི། དེ་ནི་ད་འདི་ལ་ཕྱག་འཚལ་ཚུལ་དེ་ལ་ད་སྤྱིར་བཏང་ང་རང་ཚོ་ལུས་གུས་པའི་སྒོ་ནས་མེ་ང་ས་ལ་ཕབ། དེ་ནི་ངག་གུས་པའི་སྒོ་ནས་དེ་ནི་ཕྱག་འཚལ་ལོ་ཟེར་ནས། དེ་ནི་ ངག་གི་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ། དེ་ནི་ཡིད་ཀྱི་སྒོ་ནས་ཀྱང་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་རྣམས་ཀྱི་ཡོན་ཏན་དང་དེ་ནི་བཀའ་དྲིན་རྗེས་སུ་དྲན་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་ཕྱག་འཚལ་བ་དེ་དེ་ནི་ཀུན་རྫོབ་མོས་གུས་དག་སྣང་གི་ཕྱག་གི་འབུལ་ཚུལ་གཅིག་རེད་གསུང་གི་ཡོད་ས་རེད། དེ་ནི་ཡུལ་དང་ཡུལ་ཅན་གཉིས་མེད་དུ་རྟོགས་པ་ནི་དོན་དམ་ལྟ་བ་འཇལ་བའི་ཕྱག་གོ་ཟེར། རབ་ལྟ་བ་འཇལ་བའི་ཕྱག་ཟེར་ཏེ་ད་འདི་གཙོ་བོ་འདི་འཁོར་གསུམ་དམིགས་པ་མེད་པའི་སྒོ་ནས་ཕྱག་འཚལ་ཚུལ་གཅིག་གསུང་གི་ཡོད་ས་རེད། དེ་ནི་ཅིག་ཕྱག་འཚལ་སའི་ཡུལ་ཡིན་ནའི་འདྲ། ཕྱག་འཚལ་བ་པོ་གང་ཟག་རང་ཉིད་ཡིན་ནའི་འདྲ། དེ་ནི་པའི་ཕྱག་འཚལ་བའི་བྱ་བ་ཡིན་ནའི་འདྲ། དེ་ཐམས་ཅད་ཨེ་ནི་ཆོས་ཉིད་མཉམ་པ་ཉིད་ཀྱི་ངང་ལ་ཡ་ཨེ་ནི་དེ་འདྲས་ཅིག་ཡིན་པ་ཡིན་དུས་ཨེ་ནི་དེའི་ལྟ་བུའི་སྒོ་ནས་ཕྱག་འཚལ་བ་དེ་ཡུལ་ཡུལ་ཅན་གཉིས་མེད་དུ་རྟོགས་པ་ནི་དོན་དམ་ལྟ་བ་འཇལ་བའི་ཕྱག་གོ་ཟེར་བྱས་ནས་དེ་གསུངས། ད་དེ་ཡིན་ན་བར་དུ་བསྐལ་པ་གཞུང་གི་དོན་ལ་འཇུག་པའི་ཡན་ལག་དང་གཞུང་དངོས་སོ། དང་པོ་ལ་མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བའོ། ད་དང་པོ་མཆོད་པར་བརྗོད་པ་དེ་ལ་འདི་གསུངས་འདུག་འགྱུར་མེད་རྣམ་དག་འགྱུར་མེད་རྣམ་དག་རབ་ཞི་འདུས་མ་བྱས། འགྱུར་མེད་རྣམ་དག་རབ་ཞི་འདུས་མ་བྱས། སྟོབས་བཅུ་རྣམ་འདྲེན་རྩ་བའི་སྤྲིན། སེམས་ཅན་ཁམས་ཁྱབ་ཞི་བདེའི་ཆོས་ཀྱི་ཆར། དག་པའི་རྒྱུད་ལས་བདེ་གཤེགས་གཙོ་ལ་འདུད། དེ་ནས་བར་དུ་བསྐལ་པ་གཞུང་གི་དོན་ལ་འཇུག་པའི་ཡན་ལག་དང་པོ་ལ་མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ། དང་པོ་ནི། རང་དོན་ཆོས་སྐུ་འཕོ་འགྱུར་མེད་པ། ད་རང་དོན་ཆོས་སྐུ་འཕོ་འགྱུར་མེད་པ་དེ་ག་རེ་ཟེར་ན། ཁམས་རང་བཞིན་གྱིས་རྣམ་པར་དག་པ་ཟེར་དུས་ཙང་ནས་ད་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཁོ་རང་རང་བཞིན་གྱིས་རྣམ་པར་དག་པ་རེད་ཟེར། ད་ཁམས་རང་བཞིན་གྱིས་རྣམ་པར་དག་པ། ད་ཁོ་རང་གི་གདོད་ནས་སེམས་ཅན་གྱི་ཁམས་ལ་ཡོད་པའི་དེ་ནི་ངོ་བོ་ཡེ་དག་གི་ད་སངས་རྒྱས་ཟེར་ནའི་འདྲ། ཨེ་ནི་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་ལ། གློ་བུར་འཁྲུལ་པའི་དྲི་མས། གློ་བུར་འཁྲུལ་པའི་དྲི་མ་མཐའ་དག་རབ་ཏུ་ཞི་ཞིང་། རྒྱུ་རྐྱེན་གྱིས་འདུས་མ་བྱས་པ། རྒྱུ་རྐྱེན་གྱིས་འདུས་མ་བྱས་པ། སྤྲོས་པ་དང་བྲལ་བ། ཡོད་མེད་ལ་སོགས་པའི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། ནམ་མཁའ་ལྟར་སྲིད་ཞི་མཉམ་པ་ཉིད་ཀྱི་ངང་དུ་བཞུགས་ཤིང་། སྟོབས་བཅུ་དང་། ད་སངས་རྒྱས་ལ་ཡང་སྟོབས་བཅུ་ཡོད་རེད་པ། གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ལ་སོགས་པ་དེ་ལྟ་བུ་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་ཡོན་ཏན་ཐམས་ཅད་དང་ལྡན་པ་དང་། གཞན་དོན་དུ་ལོངས་སྐུ་ངེས་པ་ལྔ་ལྡན། ད་ལོངས་སྐུ་ངེས་པ་ལྔ་ལྡན་ཟེར་དུས་དེ་ནི་སྟོན་པ་ངེས་པ། འཁོར་ངེས་པ། ཆོས་ངེས་པ། དུས་ངེས་པ། ད་དེ་འདྲས་ཀྱི་དེ་ནི་ལོངས་སྐུ་ངེས་པ་ལྔ་ལྡན་གསུང་ཡག་གི་དེ་འདྲས་ཀྱི་ལོངས་སྐུ་ངེས་པ་ལྔ་ལྡན། རྒྱལ་ཚབ་སེམས་དཔའི་འཁོར་རྣམས་ཀྱིས། འདྲེན་པའི་གཙོ་བོར་སྣང་བ་དང་། འདྲེན་པའི་གཙོ་བོར་སྣང་བ་དང་ཟེར། ད་ལོངས་སྐུ་དེ། ད་ལོངས་སྐུ་དེ་སྤྱིར་བཏང་གི་ས་བཅུའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ངོར་སྣང་བ་ཡིན་དུས་ཙང་ནས་འདྲེན་པ་རྣམས་ཀྱི་གཙོ་བོར་སྣང་བ་དང་། བརྩེ་བ་ཐུགས་རྗེ་ཆེན་པོའི་ཕྲིན་ལས་མཆོག་གི་སྤྲུལ་སྐུ། མཆོག་གི་སྤྲུལ་སྐུས་སེམས་ཅན་གྱི་ཁམས་ལ་ཕྱོགས་རིས་མེད་པར་ཁྱབ་ཅིང་། མཛད་པ་12་སུ་བསྟན་ཏེ་ཞི་བདེ་དམ་པའི་ཆོས་ཀྱི་ཆར་གྱིས་རིགས་ཡང་དག་པར་སད་པའི་གདུལ་བྱ་རྣམས་ཀྱི་རྒྱུད་བརླན་ཏེ་གྲོལ་བར་མཛད་པའི་བདེ་བར་གཤེགས་པ་རྣམས་ཀྱི་གཙོ་བོ་ཤཱཀྱ་སེང་གེ་ལ་ལུས་ངག་ཡིད་གསུམ་གུས་པས་འདུད་དོ། ད་དེ་ཡང་རྒྱུད་བླ་མ་ལས། ད་འདི་མཛད་པ་12་ཀྱི་ཚུལ་དུ་གསུང་གི་ཡོད་རེད། དེ་གསུངས་འདུག་དེ་ཡང་རྒྱུད་བླ་མ་ལས། ཐུགས་རྗེ་ཆེན་པོས་འཇིག་རྟེན་མཁྱེན། འཇིག་རྟེན་ཀུན་ལ་གཟིགས་ནས་ནི། ཆོས་ཀྱི་སྐུ་ལས་མ་གཡོས་པར། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས། སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་འཇུག་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོ་འཁོར་གྱིས་རོལ་བ་དང་། ངེས་འབྱུང་དཀའ་བ་སྤྱོད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་འཇོམས་དང་རྫོགས་པར་གནས། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདའ་བར་གཤེགས་མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན། ཅེས་གསུངས་སོ། འདི་ང་རང་ཚོ་ནམ་རྒྱུན་ད་ཐུབ་པའི་བསྟོད་པ་དེ་འདྲའི་གསུངས་པ་ནང་བཞིན་རེད་བ། ད་དེ་ཡིན་དུས་དང་པོ་དེ་ནི་དགའ་ལྡན་གནས་ནས་འཕོ་བ། དེ་ནི་ལྷུམས་སུ་ཞུགས་པ། སྐུ་བལྟམས་པ་དང་། དེ་ནས་བཟོ་ཡི་གནས་ལ་མཁས་པ་དང་། དེ་ནས་ད་ག་ནང་བཞིན་གྱི་བཙུན་མོ་འཁོར་ལ་དགྱེས་པར་རོལ་པ་དང་། དེ་ནས་ངེས་པར་འབྱུང་བ། དེ་ནས་རབ་ཏུ་བྱུང་བ། དེ་ནས་རང་ཉིད་ཀྱིས་རང་ལ་དབུ་སྐྲ་བཅད་ནས་རེད་བ། ད་རབ་ཏུ་བྱུང་བ་མཛད་ནས། ཨེ་ནི་ད་ག་ནང་བཞིན་གྱི་ནཱ་ལེནྡྲའི་འགྲམ་དུ་ལོ་དྲུག་དཀའ་བ་སྤྱད་པ་ལ་སོགས་པ། ཨེ་ནི་ད་ག་ནང་བཞིན་གྱི་དེ་ནས་རྡོ་རྗེ་གདན་དུ་བྱང་ཆུབ་སྙིང་པོ་མངོན་པར་རྫོགས་པར་སངས་རྒྱས་པ། ཨ་ནི་སྲོད་ལ་བདུད་བཏུལ། བདུད་སྡེ་འཇོམས་པ་གསུང་ཡ་དེ་སྲོད་ལ་བདུད་འདུལ་བ་དང་གུང་ལ་མཉམ་པར་བཞག་ཨ་ནི་ཐོ་རངས་དུ་མངོན་པར་རྫོགས་པར་སངས་རྒྱས་ནས་དེ་འདྲས་བྱས་ནས་དེ་ནས་མཐར་ཨ་ནི་ཝཱ་ར་ཎ་སི་ལ་ཕེབས་ནས་དེ་ནས་ཆོས་ཀྱི་འཁོར་ལོ་དང་པོ། ཨ་ནི་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་དང་པོ་དང་བཀའ་དང་པོ་བདེན་བཞིའི་ཆོས་འཁོར་ལ་སོགས་པ་དེ་འདྲའི་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་པ་རེད། ཨ་ནི་ད་དེ་ནས་ད་ཅིག་ཆོས་ཀྱི་འཁོར་ལོ་གཉིས་པ་དང་བར་པ་ལ་སོགས་པ་དེ་དག་ཐམས་ཅད་ཆོས་འཁོར་ཡོངས་སུ་བསྐོར་ནས། དེ་ནས་མཐར་དགུང་ལོ་ཨ་ནི་80ལྷག་ལ་ཕེབས་པའི་སྐབས་ལ་དེ་ནས་རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་ལས་འདས་པར་གཤེགས་པ། དེ་འདྲས་ཅིག་རེད་གསུངས་པ་ཡོད་འདྲ། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན་ཅེས་གསུངས་སོ། འདི་ཡིན་དུས་སྤྱིར་བཏང་གི་མཆོག་གི་སྤྲུལ་སྐུའི་གདུལ་བྱའི་ཞིང་དེ་དེ་ནི་ཞིང་དག་པའི་ཞིང་དང་མ་དག་པའི་ཞིང་གཉིས་ཀ་དེ་འདྲའི་ཅིག་ལ་ཡང་མཛད་པ་དེ་སྟོན་གྱི་ཡོད་པ་ཡིན་དུས་ཡོངས་སུ་མ་དག་པའི་ཞིང་ཁམས་དཔེར་ན་ང་རང་ཚོ་ད་ལྟ་འཇིག་རྟེན་མི་ཡུལ་ཁམས་འདི་ལྟ་བུ་ལ་ཡིན་ན་ཡང་དེ་ནི་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ་ཕེབས་ནས་ཨ་ནི་ད་དེ་འདྲའི་གི་མཛད་པ་12ཀྱི་མཛད་པ་མཛད། ཨ་ནི་ད་ག་ནང་བཞིན་གྱི་ད་སངས་རྒྱས་ཀྱི་མཛད་པ་ཟེར་མཁན་འདི་རྟག་ཁྱབ་ལྷུན་གྲུབ་འབད་མེད་བྱས་ནས་གསུང་གི་འདུག་བ། སངས་རྒྱས་ཀྱི་མཛད་པ་འདི་ཨ་ནི་དུས་རྟག་པར་རྒྱུན་དུ་གནས་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་གདུལ་བྱའི་སེམས་ཅན་གྱི་ཁམས་གང་ལ་ཡིན་ན་ཡང་ཁྱབ་ཐུབ་པ། དེ་ནི་དེ་ལ་ཡང་ཅིག་ང་རང་ཚོ་སྐྱེས་བུའི་བློའི་གཡོ་བ་དེ་འདྲའི་སྔོན་དུ་བཏང་ནས་འབད་རྩོལ་བྱེད་མི་དགོས་པ་རྟག་ཁྱབ་ལྷུན་གྲུབ་འབད་མེད་ཀྱི་སྒོ་ནས་སྲིད་པ་ཇི་སྲིད་གནས་ཀྱི་བར་དུ་དེ་ནི་སངས་རྒྱས་ཀྱི་མཛད་པ་དེ་སྟོན་པ་ཡིན་གསུངས་ནས་ཅེས་གསུངས་སོ་ཟེར་ནས་ད་དེ་ཡིན་པ་འདྲ། ད་རྒྱལ་བའི་གསུང་རབ་མཐའ་བྲལ་རྒྱ་མཚོའི་ཀློང་། མདོ་རྒྱུད་བསྟན་བཅོས་ཟབ་དོན་གཙུག་གི་ནོར། དྲི་མེད་འདུས་པ་རིན་ཆེན་བཻ་ཌཱུརྱ། གཞི་དང་ལམ་འབྲས་བསྟན་པའི་སྙིང་པོར་བཞེད། ད་གཉིས་པ་དེ་ཕུང་པོ་དང་འཆི་བདག་དང་ལྷ་ཡི་བུ་དང་ཉོན་མོངས་པ་སྟེ་བདུད་བཞི་ལས་རྒྱལ་བའི་ཐུབ་པ་ཟེར། དེ་ནི་རྒྱལ་བ་ཟེར་མཁན་འདི་འགྲེལ་པ་སྐྱོན་ཡོང་དུས་ཙང་ནས་དེ་ནི་རྒྱལ་བ་དེ་ནི་ཕུང་པོའི་བདུད་དང་འཆི་བདག་གི་བདུད་དང་། རྣམ་གཡེང་ལྷ་ཡི་བུའི་བདུད་དང་ཉོན་མོངས་པའི་བདུད་དང་བཅས་ཏེ་བདུད་བཞི་ལས་རྣམ་པར་རྒྱལ་བས་ན་རྒྱལ་བ་ཟེར་ནས་ད་འདིའི་འགྲེལ་བཤད་དེ་རྒྱལ་བ་ཟེར་མཁན་དེ་འགྲེལ་བཤད་དེ་བདུད་བཞི་ལས་རྒྱལ་བ་གསུངས་པ་དེ་རེད་འདུག་ཐུབ་པ་མཆོག་གིས་ཟེར་དུས་ཐུབ་པ་མཆོག་གསུང་ཡ་དེ་དེ་ནི་ཐུབ་པ་དེ་ཨ་ནི་ཅིག་ད་ཉེས་སྤྱོད་ལ་སོགས་པ་གང་གིས་ཀྱང་དེ་ནི་གོས་མི་གོས་པ་ཨ་ནི་རང་ཉིད་རང་བཞིན་གྱིས་ཐུབ་པར་གསུང་ཐུབ་པ་ཡིན་པས་ན་ཐུབ་པ་མཆོག་དེ་གསུངས་ད་དེ་འདྲའི་ཅིག་ཡིན་པ་འདྲ། གསུང་རབ་རྟག་ཆད་ཀྱི་མཐའ་དང་བྲལ་བ། དེ་ནས་སྟོན་པ་རྫོགས་པའི་སངས་རྒྱས་དེ་ཉིད་ཀྱིས་གསུངས་པའི་གསུང་རབ་དེ་ལ་ད་སྤྱིར་གྱི་ཆོས་ཀྱི་ཕུང་པོ་84000གསུང་ཡ་གཅིག་གསུང་གི་འདུག་བ། ཅིག་ཉོན་མོངས་པ། འདོད་ཆགས་འདུལ་བའི་གཉེན་པོ་རུ་འདུལ་བའི་སྡེ་སྣོད་21000གསུངས། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོ་རུ་མདོ་སྡེའི་སྡེ་སྣོད་21000གསུངས། ཉོན་མོངས་གཏི་མུག་འདུལ་བའི་གཉེན་པོ་རུ་མངོན་པའི་སྡེ་སྣོད་21000གསུངས། དུག་གསུམ་ཆ་མཉམ་འདུལ་བའི་གཉེན་པོ་རུ་སྡེ་སྣོད་བཞི་པ་21000གསུངས་ཟེར་བྱས་ནས་དེ་ནི་སྤྱིར་གྱི་སངས་རྒྱས་ཀྱི་གསུང་རབ། ཆོས་ཀྱི་ཕུང་པོ་84000ལ་སོགས་པ་དེ་འདྲའི་ཅིག་གསུངས་པའི་ཚུལ་ཡིན་པ་འདྲ། གསུང་རབ་དང་། ད་དེ་རྟག་ཆད་ཀྱི་མཐའ་དང་བྲལ་བ། ད་འདི་ལྟ་བུ་སངས་རྒྱས་ཀྱིས་གསུངས་པའི་གསུང་རབ་དེ་ཐམས་ཅད་ཨ་ནི་ཅིག་རྟག་པར་ལྟ་བ་དང་ཆད་པར་ལྟ་བ་ལ་སོགས་པ་དེ་འདྲའི་གི་རྟག་ཆད་ཀྱི་མཐའ་ཐམས་ཅད་དང་བྲལ་བ། ཨ་ནི་དེ་འདྲའི་ཅིག་རེད་ཟེར། རྟག་ཆད་ཀྱི་མཐའ་དང་བྲལ་བ། རྒྱ་མཚོའི་ཀློང་ལྟར་དཔག་ཏུ་མེད་པ་ལས། ཟེར་ད་འདི། སྤྱིར་གྱི་འདི་ད་ཅིག་སྙན་ངག་གི་གཟུགས་ཅན་གྱི་རྒྱན་འདྲ་པོ་བྱས་བྱས་གསུང་གི་འདུག་ག་འདི་ཡིན་དུས་སྤྱིར་བཏང་གི་འདི་དཔེར་ན་སངས་རྒྱས་ཀྱི་གསུང་རབ་འདི་དཔེ་དཔག་ཏུ་མེད་པ་རྒྱ་མཚོ་ཀློང་ལྟ་བུ་ཅིག་ལ་དཔེ་བཞག་དཔག་ཏུ་མེད་པ་ལྟར། མདོ་སྡེ་དང་རྒྱུད་སྡེ་རྣམས་དང་། ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་བསྟན་བཅོས་དང་། ཆོས་རྗེ་འབྲི་གུང་པ་ཆེན་པོའི་མན་ངག་ཟབ་མོའི་དོན་ཀླུ་རྒྱལ་གཙུག་གི་ནོར་བུ་ལྟར། བཀུར་འོས་པའི་ནང་ནས་མ་རྟོགས་པ་དང་ཟེར་ད་དེ་དག་གི་དོན་ཚུལ་བཞིན་དུ་མ་རྟོགས་པ་དང་། ཨེ་ནས་ཡང་ཅིག་རྟོགས་པ་ཡིན་ན་ཡང་ལོག་པར་རྟོགས་པ་དང་ཟེར་ད། རྟོགས་ཡ་རྟོགས་རྒྱུ་རྟོགས་པ་ཡིན་ན་ཡང་དེ་དཔེར་ན་དོན་ཕྱིན་ཅི་ལོག་པ་ཅིག་ལ་རྟོགས་པ་ཡིན་ན་ལོག་པར་རྟོགས་པ་རེད་བ། ལོག་པར་རྟོགས་པ་དང་། ཡང་ན་ད་འདི་འདི་འདྲ་ཡིན་ནམ་མ་ཡིན་སྙམ་པ་ཐེ་ཚོམ་གྱི་དྲི་མ་དེ་འདྲའི་ཐོག་ནས་བསྡུས་པ་ཡིན་ན་དེ་ཡང་དག་པ་ཅིག་ཆགས་ཀྱི་མེད་པ་རེད་བ། དེ་ཡིན་དུས་ཐེ་ཚོམ་གྱི་དྲི་མ་སྨོས་པ་དེ་ནི་རིན་ཆེན་རྣམས་ཀྱི་མཆོག་ད་སྤྱིར་བཏང་གི་ང་རང་ཚོ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་དུས་དེ་ནི་བསམ་པའི་དོན་ཐམས་ཅད་རང་གི་གསོལ་བ་སྨོན་ལམ་གང་བཏབ་པ་ཡིན་ནའི་འདོད་དོན་ཇི་བཞིན་དུ་ཚུར་ཐོབ་མཁན་དེ་ལ་ཡང་དེ་ནི་ཡིད་བཞིན་གྱི་ནོར་བུ་ཟེར་ནས་གསུང་གི་འདུག་ག་དེ་རྣམས་ཀྱི་ནང་ནས་རིན་པོ་ཆེ་དེ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་ནོར་བུ་བཻ་ཌཱུརྱ་ཟེར་མཁན་ཅིག་ཡོད་པ་འདྲ། ད་དེ་ཡིན་དུས་ནོར་བུ་བཻ་ཌཱུརྱ་དེ་ལ་གསོལ་བ་བཏབ་ན་ཨ་ནི་རང་གི་དགོས་པའི་འདོད་དོན་ཐམས་ཅད་འབྱུང་བ་བཞིན། དེ་ཡིན་དུས་ད་ སྟོན་པ་སངས་རྒྱས་ཀྱི་གསུང་དང་དེ་ལ་སོགས་པ་དེ་འདྲས་ལ་བརྟེན་ནས་ང་རང་ཚོ་གནས་སྐབས་མངོན་པར་མཐོ་བ་ལྷ་མིའི་རྟེན་འབྲེལ་ལྟ་བུ་ཡིན་ནའི་འདྲ། མཐར་ཐུག་ངེས་པ་ལེགས་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐམས་ཅད་སྒྲུབ་པར་བྱེད་པའི་བསྟན་བཅོས། གཞི་དང་ལམ་དང་འབྲས་བུ་གསུམ་དུ་བསྟན་པའི་སྙིང་པོ་བཤད་པར་བྱའོ་ཟེར་ནས། ད་འདིའི་ནང་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ག་དེ་བཤད་ཀྱི་ཡིན་གསུངས་པ་ཡིན་པ་འདྲ། དེ་ཡང་དགོས་སོགས་ཆོས་བཞི་ལས་བརྗོད་བྱ་ནི་གཞི་ལམ་འབྲས་བུ་གསུམ་སོ། འོ་ད་འདི་ཡིན་པ་འདྲ། སྤྱིར་བཏང་གི་བསྟན་བཅོས་ཐམས་ཅད་ལ་ཡང་དགོས་སོགས་ཆོས་བཞི་ཟེར་མཁན་ཞིག་གསུང་གི་འདུག་ག། དེ་ཡིན་དུས་ད་བརྗོད་བྱ་དེ་ག་རེ་རེད་ཟེར་ན། དེ་ནི་གཞི་ཡི་གནས་སྐབས་དང་ལམ་གྱི་གནས་སྐབས་དང་འབྲས་བུའི་གནས་སྐབས་གཞི་ལམ་འབྲས་གསུམ་གྱི་ད་རྣམ་གཞག་དེ་ག་དེ་བཤད་ཀྱི་ཡིན། ད་སྤྱིར་བཏང་ང་རང་ཚོ་དཔེར་ན་གཞི་འདྲ་པོ་བཤད་པ་ཡིན་ན། གཞི་བདེན་པ་གཉིས་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་གཞི་ཡི་གནས་སྐབས་བྱས། ཨ་ནི་དེའི་ལམ་གྱི་གནས་སྐབས་ལ་ཡང་ཆ་མཚོན་ནས་བཤད་པ་ཡིན་ན་དེ་ནི་ལམ་ཚོགས་གཉིས་བསགས་ཡག་ལ་སོགས་པ་ད་དེ་འདྲའི་གི་ཐབས་ལྟ་བུ་ལམ་གྱི་གནས་སྐབས་བྱེད་ཀྱི་ཡོད་རེད་བ། ད་ད་ག་ནང་བཞིན་གྱི་དཔེར་ན་འབྲས་བུའི་གནས་སྐབས་དེ་དེ་ནི་ཚོགས་གཉིས་བསགས་པ་ལ་བརྟེན་ཏེ་མཐར་འབྲས་བུ་སྐུ་གཉིས་འགྲུབ་པ་ལ་སོགས་པ་དེ་ཚོ་འབྲས་བུའི་གནས་སྐབས་འདྲ་བོ། ད་དེ་འདྲའི་ལ་བརྟེན་ནས་གོ་ནའི་འགྲིག་གི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱིར་བཏང་གི་ང་རང་ཚོ་སེམས་རྒྱུད་ཀྱི་ད་ཅིག་བདེ་གཤེགས་སྙིང་པོ་ལ་ཡང་སེམས་ཅན་རྣམས་ཀྱི་ཁམས་ཀྱི་རྒྱུད་ལ་ཡོད་པ་དེ་ལ་ཡང་སྦྱར་ཡོང་པ་ཡིན་ན་གཞི་ལ་ཡོད་པའི་དེ་ནི་ང་རང་ཚོ་གཞི་བདེ་བར་གཤེགས་པའི་ཁམས་རང་བཞིན་གྱིས་རྣམ་པར་དག་པ་འདི་བྱས། ད་དེའི་ལམ་གྱི་གནས་སྐབས་སུ་ལ་ཡང་དེ་ནི་རྒྱན་རྒྱུད་ཀྱི་རིགས། ཨ་ནི་དེ་དཔེར་ན་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པ་དང་ཨ་ནི། བརྟེན་ནས་ཨ་ནི་བྱང་ཆུབ་སྙིང་པོ་དཔེར་ན་ང་རང་ཚོ་བདེ་བར་གཤེགས་པའི་སྙིང་པོ་དེ་ཡང་རྒྱས་པར་བྱས་ནས་ཨ་ནི་དེ་འདྲའི་རྒྱན་རྒྱུད་ཀྱི་རིགས་ཀྱི་ད་ལམ་འགྲོ་ཚུལ་གྱི་རྣམ་གཞག་དེ་ག་དེ་བྱས་ནས་མཐར་ཐུག་འབྲས་བུ་དེ་ནི་དག་པ་གཉིས་ལྡན་གྱི་སངས་རྒྱས། ད་དེ་ཡིན་དུས་གློ་བུར་འཁྲུལ་པའི་དྲི་མ་དེ་ཐམས་ཅད་བྲལ་ནས་མཐར་ཐུག་འབྲས་བུ་དག་པ་གཉིས་ལྡན་གྱི་སངས་རྒྱས་དེ་འདྲའི་མངོན་དུ་གྱུར་ཐུབ་པ་དེ་འདྲའི་གི་ཐོག་ནས་གསུང་གི་ཡོད་ནའི་འདྲ། དེའི་གོ་བ་ལེན་ནས་འགྲིག་གི་མེད་འགྲོ་བསམ་གྱི་འདུག། དགོས་པ་ནི་ཐོས་བསམ་གྱིས་དེ་རྟོགས་པའོ་ཞེས། ད་འདི་ཡིན་དུས། ཅིག་ལ་མར་སློབ་སྦྱོང་བྱས་ཡོང་དུས་ནི་དགོས་པ་དེ་ག་རེ་ཡོད་རེད་ཟེར་ན། དེ་ནི་ང་རང་ཚོ་ད་ལྟ་ག་རེ་ཐམ་དེ་ཐར་རྒྱན་ནང་ལ་དེ་འདྲ་ཞིག་གསུང་གི་འདུག་བ། གཞི་ནི་བདེ་གཤེགས་སྙིང་པོ། རྟེན་ནི་མི་ལུས་རིན་ཆེན་ཡིན། རྐྱེན་ནི་དགེ་བའི་བཤེས་གཉེན་ཡིན། འོ་ད་དེ་འདྲ་ཡིན་དུས་ང་རང་ཚོ་གཞི་བདེ་གཤེགས་སྙིང་པོ་ཡིན་པ། ཨེ་ནི་དེ་ལྟ་བུ་གཞི་བདེ་གཤེགས་སྙིང་པོ་དེ་ཨེ་ནི་ད། དེ་འདྲས་ཅིག་ག་འདྲས་ཅིག་ཡིན་མིན་དེ་ཐོག་མར་ང་རང་ཚོ་དཔེར་ན་ཐོས་པ་དང་བསམ་པ་སྒོམ་པ་བྱས་ནས་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་གཏན་ལ་ཕབ་དགོས་ཀྱི་ཡོད་པ་དེ་འདྲ་ཡིན་པ་འདྲ། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་དཔེར་ན་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་ལ་སོགས་པ་དེ་ཚོ་ཅིག་དཔེར་ན་ཐོས་པ་ཡིན་ན་ཨ་ནི་དེའི་ནང་ནས་ང་རང་ཚོ་དངོས་གནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་ཅིག་དངོས་འབྲེལ་གྱི་ད་ཅིག་ང་ཚོ་འབྲས་བུ་རྣམ་མཁྱེན་གྱི་སངས་རྒྱས་ཀྱི་གོ་འཕང་རྩོད་ལེན་བྱེད་ཡག་དེ་ཨེ་ནས་རྩོད་ལེན་བྱེད་ཡག་དེ་དོན་མེད་པ་ཙམ་མ་ཡིན་པ་ང་རང་ཚོ་རང་ཉིད་ལ་སྙིང་པོ་དེ་ཡོད་པ་ས་བོན་དེ་ཡོད་པ་དེ་ལྟ་བུ་ཅིག་མཁྱེན་པར་བྱས་ནས་དེ་ལྟ་བུ་ཅན་ད་ཐོས་པའི་སྒོ་ནས་ཡང་གཏན་ལ་ཕབ། ད་དེ་བཞིན་དུ་ང་རང་ཚོ་བསམ་པའི་སྒོ་ནས་ཡང་དེ་ནི་དཔེ་བསམ་དོན་གྱི་བརྟག་ཞིབ་བྱས་ཡོང་དུས་ཙང་ནས་ཨེ་ནི་ཅིག་དངོས་གནས་ང་རང་ཚོ་རྒྱུད་ལ་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྟགས་མཚན་འབྲས་བུ་དེ་ག་རེ་ཡོད་རེད་ཟེར་ན། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལ་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདོད་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར་ཟེར་མཁན་ཅིག་ང་རང་ཚོ་བསམ་པའི་སྒོ་ནས་ཅིག་བརྟག་དཔྱད་བྱས་ཡོང་དུས། སྤྱིར་གྱི་ང་རང་ཚོ་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ། དེ་ལྟ་བུའི་ཨེ་ནི་ཅིག་བདེ་བ་འདོད་པར་བྱེད། བདེ་བ་འདོད་པ་དེ་ཡང་དེ་ནི་བདེ་བ་དེ་སྒྲུབ་ཐུབ་པའི་ཐབས་ལམ་ཅིག་ག་འདྲ་ཡོད་མེད་ཅིག་ཤེས་ཐུབ་པ་དེ་ང་རང་ཚོ་ལ་ཤེས་རབ་ཀྱི་ཆ་ཅིག་ཡོད་པ་ཡིན་པ་རེད། སྡུག་བསྔལ་མི་འདོད་པ་དེ་སྡུག་བསྔལ་སྤང་ཡག་གི་ཐབས་ཚུལ་དེ་ཤེས་ཐུབ་པར་ཅིག་ཤེས་རབ་ཀྱི་ཆ་ཅིག་ཡོད་པ་ཡིན་པ་རེད། དེ་གས་ཐམས་ཅད་ང་རང་ཚོ་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ལ་བརྟེན་ནས་ཨེ་ནི་དེ་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་གལ་ཏེ་ང་རང་ཚོའི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་མེད་པ་ཡིན་ན་རེད་བ། ཨེ་ནི་ཅིག་དཔེར་ན་ས་རྡོ་རི་བྲག་ལྟ་བུ། ཨ་ནི་ཀ་བ་བུམ་པ་ལྟ་བུ་དེ་འདྲའི་བེམ་པོའི་རྣམ་པ་ཅན་ཅིག་ཡིན་པ་ཡིན་ན་ཨེ་ནི་དེ་ལ་ཡང་ཅིག་བདེ་བ་ལྡན་འདོད་དང་སྡུག་བསྔལ་སྤང་འདོད་ཀྱི་དེ་འདྲའི་གི་བློ་ཅིག་ཡོང་གི་མ་རེད་བ། དེ་འདྲའི་ཡིན་དུས་དེ་འདྲའི་གི་ཅིག་ང་རང་ཚོ་ཉམས་མྱོང་དངོས་དང་ཚོར་བ་དངོས་ཀྱི་ནང་ནས་བསམ་བློ་བཏང་ནས། ཨོ་ང་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་འདྲ། ཡོད་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཨེ་ནི་བདེ་བ་ལྡན་འདོད་དང་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་ཅིག་ཡོང་གི་འདུག་བ། དེ་ལ་བརྟེན་ནས་བདེ་བར་གཤེགས་པའི་ཁམས་ཀྱི་སྙིང་པོ་ཡོད་པ་ཅིག་ཡིན་ས་རེད་དགོངས་པ། ད་དེ་འདྲ་གི་བར་དེ་ཚོ་ང་ཚོ་གཙོ་བོ་བསམ་པའི་སྒོ་ནས་རང་གི་རྒྱུད་ལ་ཡང་ཟུང་འབྲེལ་བྱས་ནས་བརྟག་དཔྱད་གཏང་དགོས་ཀྱི་ཡོད་རེད་བ། ད་དེ་ཡིན་དུས་ཨེ་ནི་ད་ སྒོམ་པའི་སྒོ་ནས་ཅིག་ཆ་མཚོན་ནས་བཤད་པ་ཡིན་ནའི་དེ་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་འདི་དངོས་འབྲེལ་གྱི་ཅིག་ག་འདྲས་ཅིག་རེད་ཟེར་ན། ད་ཅིག་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལས་ཡང་དག་དང་། ཡང་དག་མཐོང་ལས་རྣམ་པར་གྲོལ་གསུངས་པ་ནང་བཞིན་གྱི། དེ་ནི་ཅིག་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་ཁོ་རང་རང་ཅིག་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་ལ་ཡང་ཨ་ནི་ཁོ་རང་ཅིག་བསལ་བར་བྱ་བ་ཡང་གང་མེད་པ། ཨ་ནི་དེ་ལ་ཚུར་ཅིག་གནོད་འགེལ་རྒྱབ་དགོས་ཡག་གི་དེ་ནི་བཞག་དགོས་ཡག་གང་མེད་པ། དེ་ནི་བྲི་གང་བསལ་བཞག་དང་བྲལ་བ་དེ་འདྲའི་ཅིག་སེམས་ཀྱི་རང་བཞིན་ཟེར་ནའི་འདྲ། གནས་ལུགས་ཅིག་དེ་འདྲའི་ཅིག་དེ་ཚོ་ང་རང་ཚོ་ད་སྒོམ་བྱུང་གི་ཤེས་རབ་ལ་བརྟེན་ནས་རིམ་པས་ར་འཕྲོད་ཡོང་པའི་སྐབས་ལ་དེ་ནི་འོ་ད་དེ་ཐོས་བསམ་སྒོམ་གསུམ་གྱི་དེ་ནི་དེ་འདྲའི་ཅིག་རྟོགས་པ་དེ་དགོས་པ་རེད་གསུང་གི་ཡོད་ས་རེད། དགོས་པའི་དགོས་པ་ནི། དེའི་དོན་བསྒོམས་པ་ལས་འབྲས་བུ་མངོན་དུ་གྱུར་པའོ། ད་དགོས་པའི་དགོས་པ་དེ་ག་རེ་ཟེར་ན། ད་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱས། ད་དེ་བྱས་ཚར་ནས་ཨེ་ནི་དེའི་བསྒོམས་པའི་འབྲས་བུ་དེ་མཐར་ཐུག་ང་རང་ཚོ་ཅིག་ད་དཔེར་ན། ལམ་ས་བཅུ་བགྲོད་ཚུལ་གྱི་ཐོག་ནས་ཡིན་ནའི་འདྲ། དེ་ད་ག་ནང་བཞིན་ཅིག་ཨེ་ནི་ང་རང་ཚོ་ཅིག་ཉམས་ལེན་གྱི་བརྒྱུད་པ་ལྟར་དུ་བྱས་ནས་བཤད་ཡོང་བ་ཡིན་ན། དེ་ནི་ཅིག་ཐོག་མར་ཨེ་ནི་ཅིག་རང་གི་རྩ་བའི་བླ་མ་བསྟེན་པ་རེད་བ། ཨེ་ནི་དེ་འདྲས་ཀྱི་དེ་ཅིག་བྱིན་རླབས་ཀྱི་ལམ་ལ་གནས་པ་དེ་ཚོགས་ལམ་ཡིན་གསུངས་འདུག་བ། ཅིག་ད་ལྟ་ག་རེ་ད་ལྟ་རིག་འཛིན་ཆོས་གྲགས་ཀྱི་གསུང་ནང་ལ་དེ་འདྲ་ཡོད་རེད། ཚོགས་ལམ་གྱི་གནས་སྐབས་རེད། ཨ་ནི་དེ་ནས་ཅིག་བླ་མས་མར་གདམས་པ་བསྟན་བཞག་པ་དེ་རང་གི་རྒྱུད་ལ་ཡར་སྦྱར། སྦྱར་བ་ལྟར་དུ་དེ་བྱས་པ་དེ་སྦྱོར་ལམ་རེད། དེ་སྦྱོར་ལམ་གྱི་ཐོག་ནས་དེ་ནི་དཔེར་ན་སེམས་ཀྱི་གནས་ལུགས་འདྲ་བོ་ཅིག་ལ་ཆ་མཚོན་བཤད་པ་ཡིན་ནའི། དེ་ནི་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་ལ་སོགས་པ་ད་དེ་འདྲས་ཀྱི་རིམ་པ་བཞིན་དུ་ཡར་བརྒྱུད་ཡོང་ནས། འོ་ད་དེ་འདྲས་ཅིག་ཆགས་ཡོང་དུས་ཙ་ནས་མཐར། ཨེ་ནི་ག་རེ་ཟེར་བ་རེད། ད་སྒོམ་མེད་ཀྱི་ཆོས་སྐུའི་རྟོགས་པ་མངོན་དུ་གྱུར་པ་ལ་སོགས་པ་དེ་འདྲས་བྱུང་སོང་ན། ད་དེ་འབྲས་བུ་མངོན་དུ་གྱུར་པ་རེད་བ། འོ་ད་དེ་འདྲས་ཅིག་གི་གསུང་ཚུལ་ཡིན་པ་འདྲ། མངོན་དུ་གྱུར་པའོ། འགྲེལ་པ་ནི་སྔ་མ་ལ་བརྟེན་ཏེ་ཕྱི་མ་རིམ་གྱིས་ཐབས་དང་ཐབས་ལས་བྱུང་བའི་ཚུལ་གྱིས་འགྲེལ་པའོ། ད་འགྲེལ་པ་ཟེར་མཁན་འདི་དཔེར་ན་བརྗོད་བྱ། དཔེར་ན་བརྗོད་བྱ་ལ་བརྟེན་ནས། བརྗོད་བྱའི་དོན་དེ་ལ་བརྟེན་ནས། དེ་ནི་བརྗོད་བྱའི་དོན་དེ་རྟོགས་པར་བྱེད་པ་དེ་དགོས་པ་ཡིན་པ་རེད་བ། དེའི་དོན་དེ་རྟོགས་པར་བྱེད་པ་དེ་དགོས་པ་བྱེད། དེའི་དགོས་པ་དེ་རྟོགས་ནས་དེ་ནི་མཐར་དེའི་འབྲས་བུ་མངོན་དུ་གྱུར་ཐུབ་པ་དེ་ནི་འབྲས་བུ་རེད་བ། དེ་གས་ཐམས་ཅད་དེ་ནི་གཅིག་ལ་གཅིག་བརྟེན་ནས་འབྲེལ་བསྡད་པ་ཅིག་ཕན་ཚུན་ཨེ་ནི་ལྟོས་གཞི་ལྟོས་ཆོས་ལ་བརྟེན་ནས་གྲུབ་བསྡད་པ། རྟེན་འབྲེལ་ལ་བརྟེན་ནས་གྲུབ་བསྡད་པ་དེ་འདྲ་ཅིག་ཡིན་དུས། ད་འགྲེལ་པའོ་གསུངས་པ་ཡིན་པ་འདྲ། གཉིས་པ་ནི་གཞུང་དོན་དངོས་འཆད་པ་ལ་འགྲེལ་པའོ། ཨེ་ནི་ད་རྩ་བའི་ཞུ་ཡག་འདྲ་བོ་འདི། ཐེག་ཆེན་བསྟན་པའི་སྙིང་པོ་འདི་དངོས་གནས་དཔེ་མི་སྲིད་པའི་ལམ་རིམ་ཆ་ཚང་པོ་གཅིག་དང་དཔེ་མི་སྲིད་པའི་ཡག་པོ་ཞིག་འདུག་དེ་ཡིན་དུས་དེ་ནི་ངས་ད་ལྟ་གོང་དུ་གང་ཞུས་རེད་པ་རེད། ཨེ་ནི་དེ་རིང་ང་རང་ཚོ་འདི་ལས་ཅིག་ང་རས་ཅིག་བཤད་ནས་རྣམ་པ་ཚོ་ལ་ཡག་ཞུ་གི་ཡོད་པ་འདི་འདྲ་སྐད་མ་རེད། དེ་ནས་ད་ང་རང་ཚོ་ཐམས་ཅད་དངོས་གནས་སྐྱབས་མགོན་རྡོ་རྗེ་འཆང་གི་སློབ་མ་ཤ་སྟག་རེད། ང་རང་ཚོ་བླ་མ་གཅིག་གི་སློབ་མ། ཨེ་ནི་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་ཐམས་ཅད་ཆོས་གྲོགས་རེད། ཨེ་ནི་ཆོས་གྲོགས་ཡིན་དུས་ཙ་ནས་དེ་ནི་ང་རང་གཅིག་འདིའི་ངང་ནས་ཨེ་ནི་ད་རེས་སློབ་སྦྱོང་བྱེད་ཡག་གི་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་དེ་སློབ་སྦྱོང་བྱེད་ཡག་གོ་སྐབས་བཟང་པོ། ནམ་རྒྱུན་དུས་རྒྱུན་དུ་ཡིན་ན་ད་ཅིག་ཟ་ལྡིང་པི་ལྡིང་གི་ལས་ཀ་མང་པོ་ཅིག་ལ་ཡ་ཅིག་མི་ལ་ཡ་ཅིག་ད་ནི་མོ་རྒྱག་ཡག་གི་བཟོ་འདྲ་བོ། ད་ཅིག་དེ་འདྲའི་འདྲ་བོ་ཅིག་ད་དེ་འདྲའི་ཡང་མི་ཁ་ཤས་ཀྱི་ཞབས་བརྟན་འདྲ་བོ་བྱེད་ཟེར་མཁན་འདྲ་བོ། རབ་གནས་བྱེད་ཟེར་མཁན་འདྲ་བོ། དབང་བསྐུར་དུ་ཟེར་མཁན་འདྲ་བོ་ཅིག་བསྔོ་བ་འདོན་རོགས་ཟེར་མཁན་འདྲ་བོ། བྱ་ངུ་སྤར་རོགས་ཟེར་མཁན་འདྲ་བོ། ད་འདི་འདྲའི་འདྲ་མི་འདྲ་ཅིག་འགའ་ལ་འགྲོ་དགོས་ཀྱི་འདུག་བ། ད་ད་རེས་མི་འདི་འདྲའི་ཅིག་རྣམ་པ་ཚོས་འདི་ཅིག་གསུང་དགོས་རེད་གསུང་དུས། ད་འདི་ང་རའི་ཞོར་ལ་ཅིག་མིག་དེ་ཡག་པོ་ཟེར་མཁན་མི་འདུག་དེ་ཅིག་དཔེ་ཆ་ཅིག་མ་བལྟས་རང་བལྟས་འདྲ་བོ་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་དེ་ཅིག་བལྟས་ཡོང་དུས་ཙ་ནས་ཅིག་བལྟས་ཙེ་བལྟས་ཙེ་ཡང་ཨེ་ནས་ཚིག་ཁ་ཤས་ཁ་ཤས་ལ་བསམ་ཚུལ་དང་གོ་བ་འདྲ་བོ་དེ་འདྲའི་བལྟས་ཙེ་བལྟས་ཙེ་འདྲ་བོ་ཅིག་ཡོང་ངེས་ཅིག་འདུག་དེ་ཡིན་དུས་ང་རའི་ངོས་ནས་བཤད་ན་དངོས་གནས་རྣམ་པ་ཚོ་མཉམ་དུ་སློབ་སྦྱོང་རང་ཞུ་ཡ་ཡིན་མ་གཏོགས་ཡང་ངས་དེ་འདྲའི་ཡག་པོ་ཅིག་བཤད་ཤེས་ཀྱི་མ་རེད། དེ་ག་རེ་ཟེར་ན་ཨེ་ནས་གཅིག་ནས་རང་སོ་སོ་སྐོར་ལ་ཅིག་དངོས་གནས་དེ་འདྲའི་ཐོས་བསམ་སློབ་གཉེར་བྱེད་ཡག་གི་བསོད་ནམས་ཆེན་པོ་ཅིག་ང་ལ་མ་ཐོབ་པ་རེད། དེ་མ་ཐོབ་ཡག་དེ་ག་རེ་ཟེར་ན་སྔར་བླ་མ་དགེ་བའི་བཤེས་གཉེན་དང་བསམ་གྱིས་མི་ཁྱབ་པ་དེ་འདྲ་མཇལ་བ་རེད་དེ། ཡིན་ན་ཡང་ང་རང་དེ་དུས་སྐབས་དེར་ལོ་ཆུང་ཆུང་འདྲ་པོ་བྱས་གཅིག་ནས། གཉིས་ནས་ལོ་གཅིག་ཡར་ན་ཚོད་འདྲ་པོ་ཨོ་ཙི་ཆགས་ཅིག་དེ་འདྲའི་སྐབས་ལ་ཨེ་ནི་བོད་ལ་ཡང་དུས་ཀྱི་འགྱུར་བ་འདྲ་པོ་བྱུང་རྗེས་དཔེ་ཆ་ལྟ་ཡག་གི་གོ་སྐབས་རག་ཡོད་མ་རེད། ཨེ་ནི་ཅིག་ངན་ལས་སྣ་ཚོགས་དང་ཅིག་དེ་འདྲས་བྱེད་ཡག་གོ་སྐབས་བྱུང་བ་རེད། དེ་འདྲས་བྱེད་དུས་ཙང་ནས་དེ་ནི་དེ་འདྲས་ཀྱི་གོ་སྐབས་མེད་ཙང་། སློབ་སྦྱོང་བྱེད་ཡ་གོ་སྐབས་ཡག་པོ་གང་ཡང་རག་ཡོད་མ་རེད། དེ་ཡིན་དུས་གང་ཤེས་ཀྱི་ཟེར་མི་འདུག་མི་འདུག་དེ་ཡིན་ན་ཡང་དེ་ནི་ང་རའི་ཅིག་དེ་རང་གི་ཅིག་བསམ་ན་ལ་བསམ་ཚོར་དང་མྱོང་བ་འདྲ་བོ་དེ་གས་དེ་ཆོས་གྲོགས་རྣམ་པ་ཚོ་ལ་ཕར་ཅིག་ཞུས། ཨ་ནི་ཆོས་གྲོགས་རྣམ་པ་ཚོས་དེ་ནས་མ་འགྲིག་པ་དང་ནོར་བ་དང་འཁྲུལ་པ་ག་རེ་འདུག་ནས་གསུང་རོགས་གནང་། དེ་ང་རང་ཆེན་པོ་ཡོང་ས་རེད། ཨ་ནི་ད་གཙོ་ཆེ་ཤོས་ནི་རྣམ་པ་ཚོ་ད་ལྟ་འདི་ནང་ལས་རྟེན་སྙིང་གི་འགྲེལ་པ་འདྲ་བོ་ཅིག་ཁག་གསུམ་ཙམ་ཅིག་འདུག་བ། རེད། ཨ་ནི་ཁག་གསུམ་ཙམ་ཅིག་འདུག་དེ་གས་དེ་ཏོག་ཙམ་ཏོག་ཙམ་གཟིགས་ཞིབ་འདྲ་བོ་གནང་། ཨ་ནི་ད་དེ་རིང་ང་རང་ཚོ་ད་ཐོག་མར་འགོ་བཙུགས་པའི་དུས་སྐབས་འདྲ་བོ་རེད། དེ་ཡིན་དུས་ད་དེ་འདྲ་ལ་བརྟེན་ནས་དེ་ནི་ད་དེ་རིང་དམིགས་བསལ་ཞུ་ཡ་ད་མང་པོ་གང་ཡང་མི་འདུག་ཨ་ནི་གཙོ་བོ་ཆོས་གྲོགས་རྣམ་པ་ཚོས་དེ་ནི་ད་ག་རེ་ཟེར་བ་རེད། ང་རའི་དེ་སྤྱིར་གྱི་ནི་དེ་འདྲས་ཅིག་རེད་འདུག་ག་བསྟན་འགྱུར་ད་བསྟན་བཅོས་རེད། དེ་འདྲ་ནང་ནས་ལུང་དེ་འདྲས་གསུངས་འདུག་དཔེར་ན་ཆོས་ཚིག་བཞི་ཚིགས་སུ་བཅད་པ་གཅིག་གཞན་ལ་འཆད་པ་ཡིན་ན་དེའི་ཕན་ཡོན་དེ་ཡང་བསམ་གྱིས་མི་ཁྱབ་པ་ཅིག་ཡོད་བསྡད་པ་ཅིག་གསུངས་འདུག་དེ་ཡིན་དུས་དངོས་གནས་དེ་འདྲས་ཀྱི་ཐོག་ལ་བསམ་བློ་ཅིག་བཏང་ཡོང་ན་དགའ་བ་སྐྱེ་དགོས་པ་རེད་པ་ཅིག་རེད་འདུག་ཡང་གཉིས་ནས་བཤད་པ་ཡིན་ན་ཆོས་ཟེར་མཁན་དེ་བཤད་པའི་སྐབས་ལ་རང་གི་ཀུན་སློང་རྣམ་པར་མ་དག་པ་དང་། ཡང་ན་ཅིག་ཆོས་འཆད་པའི་དོན་དེ་གས་དེ་ནི་ཕྱིན་ཅི་ལོག་པའི་དེ་འདྲའི་ལམ་དེ་འདྲ་བཤད་པ་ཡིན་ན་དེ་ཡང་ཉེས་པ་ཆེན་པོ་ཅིག་ཡིན་པར་གསུངས་འདུག་བ། དེ་འདྲ་ཡིན་དུས་དེ་ནི་ང་རས་ཅིག་ད་ཅིག་གང་ཅིག་གཟབ་གཟབ་འདྲ་བོ་བྱས་ཅིག་རང་གི་ཅིག་ད་ཤེས་ཚོད་དཔག་ཚོད་འདྲ་བོ་དེ་ཆོས་གྲོགས་རྣམ་པ་ཚོ་ལ་ཕར་ཚུར་དེ་ཏོག་ཙམ་ཞུས་པ་ཡིན་ན་དེ་ནི་ཡང་གཅིག་ནས་ད་ལྟ་གོང་དུ་གང་ཞུས་རེད། ཨ་ནི་རྣམ་པ་ཚོ་མཁྱེན་རབ་མངའ་བ་དེ་གས་ཐམས་ཅད་ལ་མཁྱེན་མཁྱེན་པ་འདྲ་བོ་དང་གཟིགས་གཟིགས་པ་མཁྱེན་མཁྱེན་པ་འདྲ་བོ་རེད། མ་ཤེས་པ་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར་གསུངས་ཡོད་དུས། དེ་ནི་ད་རང་དང་སྐལ་བ་མཉམ་པ་རེད་པ་དེ་འདྲའི་ཁ་ཤས་ཁ་ཤས་ལ་ཡང་ཐུགས་ཕན་རེད་པ་ཁྲ་ཁ་ཕྲན་བུ་གསོས་པ་དེ་འདྲའི་ཡོང་ང་ཡོང་མི་སྲིད་པ་མ་རེད། ཡོང་སྲིད་པའི་རང་བཞིན་རེད། དེ་འདྲ་ཅིག་རེད། ཨ་ནི་དེ་ཡིན་དུས་ད་ང་རའི་ངོས་ནས་བཤད་ནས་ཞེ་པོ་ཅིག་གི་ད་ག་རེ་ཟེར་དགོས་རེད། བསམ་པ་བསམ་གྱི་རྒྱ་ཆེན་པོ་ཅིག་བྱས་ནས་དེ་འདྲའི་གི་ཅིག་ཞེ་པོ་ཅིག་གི་ཀུན་སློང་དེ་ད་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་དེ་ང་རའི་སེམས་ནང་ལ་དེ་འདྲ་བོ་བསམ་གྱི་འདུག་ང་རང་ཚོ་དཔེར་ན་བཀའ་བརྒྱུད་མཐོ་སློབ་འདི་ལྟ་བུ་ཡིན་ན་དངོས་གནས་མ་འོངས་པ་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པའི་དེ་ནི་ས་བོན་དང་སྲོག་ཤིང་ལྟ་བུ་ཅིག་རེད། སྲོག་རྩ་ལྟ་བུ་ཅིག་རེད། ཨ་ནི་དངོས་གནས་དེ་འདྲས་ཡིན་དུས་ད་འདི་འདྲས་ལ་ཡང་ཁྲ་ལ་ཕྲན་བུ་གི་ཅིག་རང་གི་ཅིག་མྱོང་བ་ཟེར་ནས་མི་འདུག་རང་སོ་སོའི་སེམས་ཀྱི་འཆར་སྒོ་རེད་པ་དེ་འདྲས་ཏོག་ཙམ་ཏོག་ཙམ་ཅིག་ཞུས་ནས་དེ་འདྲས་ཀྱི་ཚིག་རེ་རེ་གཉིས་རེ་ལས་མེད་ནའི་ཐུགས་ཕན་གསོས་པ་འདྲ་བོ་བྱུང་ན་རང་ཉིད་ཀྱང་དེ་ནི་ཨ་ནི་སྐལ་བ་བཟང་པོ་ཅིག་དང་བསོད་ནམས་བསགས་པའི་ད་དེ་འདྲས་ཀྱི་གོ་སྐབས་ཅིག་རེད་བསམ་པ་འདྲ་བོ་དེ་འདྲས་བྱས་ནས་ད་སེམས་ཀྱི་འཆར་ཚུལ་འདྲ་བོ་དེ་འདྲས་ཅིག་གལ་ཆེ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ད་ཅིག་གཞན་དག་ཞུ་དགོས་ཡ་གང་ཡང་ཡོད་མ་རེད། དེ་ནི་ང་ཚོ་ཅིག་ཐམས་ཅད་རྟག་པ་རེ་ཞིག་དང་ཉིན་ལྟར་རེ་ཞིག་ཕྱག་དཔེ་གཟིགས་བསྡད་པ་བཞིན་དུ་ཡིན་དུས། དེ་ནི་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་ཟེར་བྱས་ནས་དམ་པ་གསུམ་གྱིས་རྗེས་སུ་ཟིན་པ་བྱེད་དགོས་ཡ་དེ་འདྲ་ཞིག་གསུང་གི་ཡོད་རེད། དེ་ཡིན་དུས་ད་དངོས་གཞི་དམིགས་མེད་དམ་པ་ཟེར་མཁན་དེ་ཚོ་སྒང་ལ་གཙོ་ཆེ་ཤོས་འདྲ་བོ་ཅིག་ཨ་ནི་དེ་འདྲའི་གསན་པའི་སྐབས་ལ་ཡིན་ནའི་ཐུགས་བསྐྱེད་དེ་མ་འབྲེལ་བ་ཅིག་དང་། ཨ་ནི་དངོས་འབྲེལ་གྱི་ཅིག་ད་ཚུལ་བཞིན་དུ་ད་ཅིག་ག་རེ་ཟེར་བ་རེད། སེམས་ཕྱི་རོལ་གྱི་རྣམ་གཡེང་ནང་དུ་བསྡུས། ཕྱི་རོལ་གྱི་རྣམ་གཡེང་དེ་འདྲ་ནང་དུ་བསྡུས་པ་མ་ཡིན་པ། དེ་ནི་བས་ཅིག་སེམས་རྩེ་གཅིག་ཏུ་གསན་ཡག་ལ་སོགས་པ་དེ་ཚོ་ཏོག་ཙམ་ཕན་ཡོན་ཆེན་པོ་ཡོད་པ་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་ཐུགས་དགོངས་དེ་འདྲ་བཞེས་རོགས་གནང་། དེ་ཡིན་དུས་ད་དེ་རིང་ཞུ་ཡག་དེ་འདྲ་ཅིག་ཡིན། ཨ་ནི་དེ་ཡིན་དུས་ད་ད་ལྟ་ང་རང་ཚོ་དེ་ཅིག་འཆད་ཉན་བྱས་པའི་དགེ་བའི་རྩ་བ་དེ་ཐམས་ཅད་བཀའ་བརྒྱུད་ཀྱི་ཕ་མ་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྱུར་བར་ཤོག་སྙམ་པའི་སྒོ་ནས་དེ་ནི་ད་བསྔོ་བ་སྨོན་ལམ་བསྡུས་བསྡུས་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།